ད་དེ་ནས་ངས་ད་མ་ཞུ་ཡ་ལྟེ་བ་ར་བ་དེ་ད་ང་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ངས་བར་ལམ་གཅིག་ནས་བྱས་བྱས་ད་ཅིག་ག་རེ་ཟེར་དགོས་རེད་ད། རྒྱལ་ཁབ་གཞན་པ་རང་བཙན་ཡོད་མཁན་ཟེར་དགོས་རེད་བ། རང་བཙན་ཡོད་མཁན་གྱི་ཨེ་ནི་སོ་སོའི་གི་དབུ་ཁྲིད་ཀྱི་ཨེ་ནི་ཅིག་ག་རེ་ཟེར་དགོས་རེད། འོས་ཤོག་ནང་ལ་ཡང་འཛུལ་ཞུགས་བྱེད་སྟངས་ལ་ཡང་དཔེ་བླངས་ཟེར་དགོས་རེད་བས། ག་རེ་ཟེར་དགོས་རེད་ད། དཔེ་བླངས་ལབ་ནའི་འགྲིག་གི་ད་མིག་དཔེ་བལྟས་ཟེར་ནའི་འགྲིག་གི་རེད་བ། འོ་དེ་འདྲའི་རེད་ཅིག་ད་འགྲན་རྩོད་བྱེད་ཡ་དེ་སླེབས་ཡོང་དུས་ཙང་ནས། ང་ཚོས་ད་ཅིག་སྤྱི་ཚོགས་འདི་འཁྲུག་པོ་ད་དངོས་གནས་དྲང་གནས་འཆམ་མཐུན་མེད་མཁན་ཞེ་པོ་ཅིག་ཆགས་སོང་ཨ། ད་འདི་ཁོ་སྦས་དགོས་ཡ་ཟེར་གྱི་ཡོད་མ་རེད། སྦས་ཀྱི་དེ་ནི་འཇབ་ཟེར་གྱི་ཡོད་མ་རེད་བ། ཁོ་ཡིན་པ་ཁོ་ཡིན་པ་རེད། ཁོ་ཅིག་ཤེས་དགོས་ཀྱི་རེད། ཤེས་པའི་ཐོག་ནས་ཁོ་ལ་ཡ་ཅིག་ཡོ་བསྲང་འདྲ་བོ་བྱེད་ཡ་ག་རེ་འདུག་བ། འོ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བ། དེ་སོང་ཙང་ད་དེ་ང་རང་ཚོ་ད་འདས་པའི་ལོ་བཅུ་ཕྲག་འདྲ་བོ་ཅིག་ནང་ལ་ཡ། ད་དེ་གནས་ཚུལ་མཐོང་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། ཆོལ་ཁ་རང་གི་རྣམ་པ་ནས་མ་འཆམ་པ་ག་ཚོད་ཆགས་བསྡད་ཡོད་རེད། འོ་ད་དེའི་འགྲན་རྩོད་དེ་ལ་བརྟེན་པའི་ཅིག་ཟ་རེས་འཐུང་རེས་ཡོད་དེ་ངའི་གྲོགས་པོ་དེ་གས་དེ་མ་འཆམ་པ་འདྲ་བོ་ག་ཚོད་ཆགས་བསྡད་ཡོད་རེད། ཐ་ན་སྤུན་ཀྱག་ནང་ཁུལ་ལ་ཡ་ཅིག་ཕྱོགས་རིས་ཀྱི་དེའི་དབང་གིས་ཏོག་ཙམ་ཅིག་སེར་ཁ་ཤོར་བསྡད་པ་ག་ཚོད་བྱུང་བསྡད་ཡོད་རེད། བཟའ་ཚང་ནང་ལ་ཡ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། སེར་ཁ་ཤོར་བསྡད་ཡ་འདྲ་བོ་ག་ཚོད་བྱུང་བསྡད་ཡོད་རེད། ད་དེ་གནས་ཚུལ་དེ་གས་དེ་ང་ཚོས་སྦས་དགོས་ཡ་ཡོད་མ་རེད་ལ། སྦས་ནི་སྦས་ཐུབ་ཡ་ཡོད་མ་རེད། ཁོ་ཚང་མ་ལོག་མཐོང་བསྡད་མཁན་རེད་ཟེར་བ། དེ་འདྲ་སོང་ཙང་ད་ང་ཚོ་དེ་ཅི་རེད། ད་ཤོར་མ་ཅི་རེད། རེད་བ། སོ་སོའི་ལུང་པ་ཤོར་རྗེས་མི་ཡུལ་ལ་སླེབས་བསྡད་མཁན་ཅིག་རེད། དེ་ཡིན་དུས་ཙང་ནས་ང་ཚོ་ས་ཆ་བར་གང་ཡོད་མ་རེད། ང་རང་ཚོ་ས་ཆ་བར་ད་ལྟ་ཅིག་བསྡད་ས་དེ་རབ་ཅིག་ཡོད་བསྡད་པ་དེ་ང་རང་ཚོ་སྣང་བ་རེ་ཅིག་དག་བྱས་སོ་སོའི་རབ་ཅིག་ཡིན་བསམ་བྱས་བསྡད་བསྡད་རེད་མ་གཏོགས། དེ་མི་གཞན་པ་ཅིག་གི་རྩ་ནས་གཡར་བྱས་བསྡད་བཞག་པ་ཅིག་རེད་བ། སང་ཉིན་རྒྱུགས་ཟེར་ན་འགྲོ་ཡག་གི་རེད་མ་གཏོགས་ཅིག་འདི་ངའི་ཡིན། ངས་དངུལ་སྤྲད་བྱས་ཉོས་ཡོད་ཟེར་ས་ཞེ་པོ་ཞེ་པོ་ཡོད་མ། ང་ཚོ་སྐྱབས་བཅོལ་རང་བྱས་བྱས་མིའི་ལུང་པ་བསྡད་བསྡད་རེད་བ། བྱས་ཙང་ས་བར་གང་མེད་པ་ཅིག་ལ་ཡ་ང་ཚོ་བར་དུ་ལ་ཡ་རྩོད་དགོས་ཡ་རྒྱུ་མཚན་ག་གེ་མི་འདུག་བ། དངོས་གནས་བྱས་ན། གནས་ཚུལ་ཆ་ངན་ཆུང་ངན་སང་ཏོག་ཙམ་ཏོག་ཙམ་ངན་དེ་ནི་ཡོང་བསྡད་ཀྱི་རེད་བ། བཟའ་ཚང་ནང་ལ་ཡོང་གི་རེད། སྤུན་ཀྱག་ནང་ལ་ཡོང་གི་རེད། ཕ་མ་སྤུ་གུ་བར་དུ་ལ་ཕར་ཚུར་ཏོག་ཙམ་ཏོག་ཙམ་བཤད་རེས་ར་བ་དེ་འདྲ་ཡོང་བསྡད་ཀྱི་རེད་བ། དེ་ཡིན་པ་ཡིན་ནའི་ཆེ་ས་ནས་ང་ཚོ་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་དུས་ཙང་ནས་འཐབ་རྩོད་བྱེད་མཁན་གྱི་མི་རིགས་དེ་ད་འཆམ་མཐུན་དགོས་ཡ་དེ། ང་ཚོས་ཀྱི་ད་དཔེ་འཐབ་རྩོད་ཀྱི་ཅིག་དཔུང་སྟོབས་ར་ཡོད་ན་མེད་ན་དེ་ང་ཚོ་འཆམ་མཐུན་བྱེད་ཡ་དེ་རེད་བ། རྡོག་ལ་བྲིས་ཏེ་སྐྱབས་མགོན་རིན་པོ་ཆེ་གིས་ག་དུས་ཡིན་ནའི་ཆོལ་ཁ་གསུམ་དེ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ཡིན་ཟེར་ཅིག་གསུངས་བསྡད་ཀྱི་འདུག་བ། བཀའ་སློབ་ག་དུས་ཕེབས་ཡིན་ནའི། དེ་ཡིན་དུས་ཙང་ནས་ད་ང་ཚོ་ཅིག་འཆམ་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་དུས་རྒྱུན་བཤད་སྲོལ་ལ་ཡ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཅིག་ང་ཚོ་དུས་རྒྱུན་འདི་འདྲའི་བོད་པའི་ང་རང་ཚོའི་དཔེ་ནང་ལ་ཡང་དེ་འདྲའི་གསུང་གི་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་བར་ལམ་ནས་ང་ཚོ་ཆོལ་ཁའི་ཅིག་ག་སོགས་རེད་ནང་ལ་ཡ་ད་ཅིག་འཆམ་མཐུན་མེད་པའི་གནས་སྟངས་རེད། ཐབས་སྐྱོ་པོ་ཞེ་པོ་ཆགས་དུས་ཙང་ནས་ད་འདི་ཛ་དྲག་ཞེ་པོ་ཅིག་རེད་བསམ་གྱི་འདུག་ང་། ཛ་དྲག་ཞེ་པོ་ཅིག་རེད་བསམ་གྱི་འདུག་ལྷག་པར་དུ་འདི་ཛ་དྲག་ཆགས་དགོས་ཡ་དེ་ག་རེ་ཟེར་ན། ད་ང་ཚོ་ཅིག་གཟབ་གཟབ་ཅིག་ཚང་མ་ལ་འཆམ་མཐུན་བྱས་བྱས་ཅིག་མ་བྱས་པ་ཡིན་ན་ལོ་5་དང་10་དེ་ཡོང་རྒྱུ། ལོ་5་དང་10་དེ་ཛ་དྲག་ཞེ་པོ་ཅིག་དེའི་ནང་ལ་ཡང་ང་ཚོ་ད་ལྟ་འཆམ་མཐུན་མེད་པ་དེ་ཡང་གསོ་མ་ཐུབ་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་དགུང་གྲངས་ག་པར་ཕེབས་འདུག་ད་ད་ལྟ་རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་འདྲ་ཅིག་ལ་ཕེབས་བསྡད་རེད། རྩ་བའི་མི་ཐམས་ཅད་མཁྱེན་པ་སངས་རྒྱས་རང་དབང་ཐོབ་བསྡད་མཁན་ཅིག་རེད། དེ་ཡིན་ནའི་ཕེབས་ཡ་དེ་མིའི་རྣམ་པ་བྱས་མིའི་ཤ་ཚུགས་ལ་ཡང་ཕེབས་ཡོད་དུས་ཙང་ནས། སངས་རྒྱས་བཅོམ་ལྡན་འདས་དངོས་སུ་པའི་མི་ཡུལ་ཕེབས་པར་བརྟེན་ནས་མཐའ་མ་དགུང་གྲངས་81་ལ་ཡང་དགོངས་པ་རྫོགས་པའི་གི་ཨ་ནི་ཅིག་མཛད་པ་མཛད་པ་རེད་བ། དེ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་མིའི་ཤ་ཚུགས་བྱས་ཕེབས་ཡོང་དུས་ཙང་ནས་མི་ནང་བཞིན་ཅིག་གནང་དགོས་ཡ་དེ་ད་རང་བཞིན་ཆགས་བསྡད་ཡོད་དུས་ཙང་ནས། ལོ་5་དང་10འི་ནང་ལ་ང་རང་ཚོ་འཆམ་མཐུན་བྱས། སྔོན་མ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བོད་ཆོས་སྲིད་གཉིས་དབུ་ཁྲིད་འགན་བཞེས་པའི་སྐབས་ནང་བཞིན་གྱི་འཆམ་མཐུན་གྱི་ཐོག་ནས་ང་ཚོ་ང་རང་ཚོའི་འཐབ་རྩོད་ཐོག་ལ་ཅིག་བྱེད་མ་ཐུབ་པ་ཡིན་ན། ཨ་ནི་ད་ད་དུང་ལོ་5་དང་10་དེ་ད་ལྟ་ནང་བཞིན་བྱས་བྱས་འཆམ་མཐུན་མེད་པ་བྱས་བྱས་འགྲོ་སྐྱེལ་བ་ཡིན་ན། ཨ་ནི་དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དགུང་ལོ་ད་ད་ལྟ་དེ་80་ཡས་བརྒལ་ཚར་བ་རེད། ཨ་ནི་90། 100། 113་བྱུང་ཡག་གི་སྐུ་མདུན་གྱི་ཨ་ནི་ཞལ་བཞེས་ཡོད་རེད་དེ་ནི། བླ་མ་སྐུ་ཚེ་བརྟན་དང་མི་བརྟན་ཟེར་མཁན་དེ་ང་རང་ཚོ་གི་བསོད་ནམས་ལ་རག་ལས་རེད་མ་གཏོགས་ཅིག་གི་སྐུ་ཕྲེང་13་པ་ཡིན་ནའི་དགུང་ལོའི་ཚད་དེ་ལ་བཞུགས་ཐུབ་ཡོད་མ་རེད་བ། ང་རང་ཚོའི་བྱེད་སྟངས་མ་འགྲིག་པ་བྱས་བྱས། འོ་དེ་ད་ཡིན་དུས་ཙ་ནས་ད་ད་ལྟ་ཡོང་རྒྱུ་ལོ་5་དང་10་དེ་ནང་ང་ཚོ་གཟབ་གཟབ་ཞེ་པོ་བྱས་བྱས། སྔོན་མ་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གོང་དུ་ཞུས་པ་ནང་བཞིན། ར་ཆོས་སྲིད་གཉིས་ཀྱི་ཨ་ནི་དབུ་ཁྲིད་ཀྱི་མཛད་འགན་བཞེས་པའི་སྐབས་ནང་བཞིན་ང་ཚོ་འཆམ་མཐུན་ཆགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་ད་ཡོང་རྒྱུའི་སྲིད་སྐྱོང་དེ་ཞེ་ པོ་ཅིག་གལ་ཆེན་པོ། དེ་སྔ་ང་རང་ཚོ་བཀའ་བློན་ཁྲི་པ་དང་སྲིད་སྐྱོང་ལ་སོགས་པ་བྱུང་ཡོད་དེ་ཡིན་ནའི། དེ་གས་དེའི་སྐབས་ལ་ཡ། དབུ་ཁྲིད་དེ་ལ་ཡ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡ་ག་བློས་བཀལ་བྱས་བསྡད་ཆོག་པ་ཅིག་ཡོད་རེད། ཡ་གའི་དབུ་ཁྲིད་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཅིག་ད་ད་ལྟའི་ཆ་ལ་ཡང་སྐྱབས་མགོན་རིན་པོ་ཆེ་སྐུ་དབང་ཆ་ཚང་མར་ཅིག་གནང་སྟེ། དེ་འགན་ཆ་ཚང་དེ་སུ་ལ་ཡོད་ཟེར་ན། ང་རང་ཚོ་མི་མང་གིས་བདམས་བཞག་པའི་དབུ་ཁྲིད་དེ་ལ་ཡ། ད་འགན་ཆ་ཚང་བརྗོད་དུས་ཙང་ནས། ད་དེ་བདམས་སྟངས་དེ་ང་ཚོས་གཅིག་ནོར་ཚར་བས་ན་ནོར་ཚར་བ་རེད། རེད་བ། འདས་པའི་ཉམས་མྱོང་ལ་ཡང་ང་རང་ཚོས་བལྟས་བཞག་པ་ཡིན་ན། དེ་ནས་རྟོགས་མ་ཐུབ་ཡ་ཅིག་ཅི་ཡང་ཡོད་མ་རེད། ད་ང་ཚོ་གཅིག་དོ་སྣང་སྤྲད་ཀྱི་ཡིན་ན། ད་ལྟ་དོ་སྣང་མ་སྤྲད་པ་བྱས་ཨེ་འདྲ་སོ་སོ་སོའི་གི་དང་པོ་རང་ནས་ཅིག་སེམས་ནང་ཐག་བཅད་བཞག་པ་ད་རང་ལ་ཨུ་ཚུགས་རེ་ཞིག་བརྒྱབ་བྱས་བསྡད་པ་ཡིན་ན་ནི་ད་ཚར་བ། བྱེད་མ་གཏོགས་དོ་སྣང་བྱེད་ཀྱི་ཡིན་ན་འདས་པའི་ལོ་རྒྱུས་ནང་ནས་ང་ཚོ་བསླབ་བྱ་ལེན་ཡ་ཅིག་ད་བྱུང་བསྡད་ཡོད་རེད། ང་རང་ཚང་མ་ལོག་ལ་དེ་འདྲ་ཡིན་དུས་ཙང་ནས་ད་ཡོང་རྒྱུའི་སྲིད་སྐྱོང་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། དེ་ཡིན་དུས་ཙང་ནས་ད་དེ་སྲིད་སྐྱོང་འདམ་ཡག་དེ་ང་ཚོ་མ་ནོར་བ་ཅིག་བྱེད་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ད་སོ་སོ་སོའི་གི་སྲིད་སྐྱོང་འདི་ཡིན་ཟེར་ཡ་ཅིག་ཡོད་རེད། ད་ཚང་མ་ལོ་མང་པོ་ཅིག་གི་སོ་སོ་སོ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་སོ་སོའི་དེ་འདམ་སྟངས་ནོར་མེད་པའི་རྒྱུ་མཚན་དེ་སོ་སོས་བཤད་དགོས་ཡོད་རེད་བ། ད་མི་ཕར་ཕྱོགས་ནོར་བ་དེ་འདྲ་གཟིགས་ཡ་ཡོད་ན་ནི་ཁོ་གཟིགས་པའི་ཁོ་ལ་རྒྱུ་མཚན་གསུང་ཡ་རེད། རེད་བ། དེ་འདྲའི་ཆ་ནས་ནི། ང་རའི་བསམ་བློའི་ནང་ལ་ཡ། ད་ད་ལྟ་དེ་འདྲའི་དུས་ཚོད་དེ་འདྲའི་ཛ་དྲག་གཉན་འཕྲང་སྐབས་ལ་ཡ། ད་འབྲོང་ཆུང་དངོས་གྲུབ་ལགས་འོས་པ་ཞིག་འཚམས་པ་རེད་འདུག་བསམ། དེ་ང་རའི་གི་འདི་རེད། ལྟ་སྟངས་རང་འདི་རེད། དེ་འདྲའི་ཚོད་ནས་ང་རའི་ངོས་ནས་དུ་རྒྱབ་སྐྱོར་བྱས་པའི་རྒྱུ་མཚན་དེ། ད་འདས་པའི་དུས་ཚོད་ལ་ཡ། ངས་སྤྱི་འཐུས་སྐབས་12་དེ་ལོ་ལྔ་ཆ་ཚང་བྱས་པ་རེད། དེ་དུས་བ་ནས་ང་ཚོགས་གཙོ་གཞོན་པ་བྱས་བསྡད་པ་རེད། ཨ་ནི་ཚོགས་གཙོ་བྱས་ནས་ཟམ་གདོང་རིན་པོ་ཆེ་དེ་དུས་ཚོགས་གཙོ་རེད། དེའི་རྗེས་ལ་སྐབས་13་གི་འདིའི་ནང་ལ་ཡ། ཨ་ནི་ང་མི་མང་གིས་བདམས་ཏེ་སླེབས་པ་རེད། ད་ང་སྤྱིར་བཏང་འགྲེལ་བཤད་ཞུ་དགོས་ཡ་མི་འདུག་སྤྱི་འཐུས་སྐབས་12་ལོ་ལྔ་བྱས་པའི་སྐབས་ལ་སྐུ་ངོ་འདི་རེད་ཤག་བདེ་སྲུང་གི་དྲུང་ཆེ་རེད་འདུག་དེ་སོང་ཙང་ད་དེ་འབྲེལ་བ་ཡོད་རེད་པ། ལས་ཁུངས་ཀྱི་ཨ་ནི་ཅིག་སྤྱི་འཐུས་དང་ཨ་ནི་བཀའ་བློན་ལས་ཁུངས་དེ་ཚོ་བར་ལ་འབྲེལ་བ་ཆགས་བསྡད་ཡོད་རེད་བ། འོ་འདུག་སེ་བྱས་ཨ་ནི་དྲུང་ཆེ་རེད་ཤག་ཨ་ནི་འདུག་སེ་འབྲེལ་བ་ཡོད་རེད། ཨ་ནི་དེ་ནས་སྐབས་13་སྒང་ལ་ཡང་ཨ་ནི་ང་མདོ་སྨད་མི་མང་གིས་བདམས་བྱས་སླེབས་པ་རེད། དེ་དུས་ཨ་ནི་སྤྱི་འཐུས་ཚོས་ང་ཚོགས་གཙོ་བདམས་པ་རེད། ང་ཚོགས་གཙོ་རྒྱུན་རིང་པོ་ད་བྱས་མཁན་ཡོད་མ་རེད། ཟླ་བ་གཅིག་ལྷག་བྱས་ཡིན་ན་གཉིས་ཙམ་བྱས་ཡིན་ན་འོ་དེ་འདྲ་ཞིག་བྱས་ཡོད་མ་རེད། དེའི་རིང་ག་ལ་སྐུ་ངོ་ཨ་ནི་ཕ་གིའི་བདེ་སྲུང་གི་དྲུང་ཆེ་རེད་ཤག་འདུག་སེ་རེད། ད་ལས་ཀའི་ཐོག་ནས་ང་ཚོ་འདུག་སེ་ངོ་ཤེས་ཀྱི་ཡོད་རེད། སློབ་གྲྭའི་ཐོག་ནས་ནི་ད་ལོ་སོ་ལ་གི་གཅིག་པ་རེད། དེའི་རྗེས་ལ་ཡང་ཨ་ནི་སྤྱི་འཐུས་སྐབས་13་ཚོགས་གཙོ་རྒྱུན་རིང་པོ་ཞིག་བྱས་མ་དེ་ནས་བཀའ་ཤག་ནང་ལ་ཡང་སླེབས་རེད་བ། ང་བཀའ་ཤག་སྐབས་12་སླེབས་པའི་སྐབས་ལ་སྐུ་ངོ་དྲུང་ཆེ་རང་འཇགས་རེད། བདེ་སྲུང་གི་བཀའ་ཤག་སྐབས་13་སྐབས་ལ་ཡང་ཨ་ནི་ང་ཚོ་བཀའ་བློན་མཉམ་དུ་རེད་ཟེར་རེད། འོ་དེ་དུས་ཀ་ནས་སྐུ་ངོ་གི་ཅིག་ག་ཚོད་དགོངས་པ་བཞེས་སྟངས་ཡིན་ནའི་འདྲ་འདུག་ཕྱག་ལས་གནང་སྟངས་ཡིན་ནའི་འདྲ་འདུག་མིའི་གི་ག་ཚོད་རེད། བབ་བརླིང་བརྟན་གསུམ་ཟེར་བ་རེད་བ། འོ་དེ་འདྲའི་ཐོག་ལ་ཡིན་ནའི་འདྲ་འདུག་སྐུ་ངོ་རྒྱུས་ར་བ་དགའ་རོགས་ཡོད་རེད། གཉིས་ནས། ཆོལ་ཁ་གསུམ་ཀའི་ནང་ནས་སྐུ་ངོ་ལ་ཡང་མོས་པོ་འདུག་བ། ད་འདི་གལ་ཆེན་པོ་རེད་བ། ཆོལ་ཁ་གསུམ་ཀ་ནས་མོས་པོ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག་རེད་བ། ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ཡ་ལ་ཡང་ཆོལ་ཁ་གསུམ་ཀ་ལ་ནས་མོས་པོ་ཡོད་པའི་མི་ཅིག་དེ་ཡིན་གཅིག་མིན་གཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་དང་སྐུ་ངོ་ལ་ཡང་ཆོལ་ཁ་གསུམ་ཀ་ནས་མོས་པོ་འདུག་བ། དེ་ཡོད་པ་དེ་ད་ལྟ་རྒྱབ་སྐྱོར་བྱེད་མཁན་ནང་ནས་ཧ་གོ་བསྡད་ཡོད་རེད་བ། རྒྱབ་སྐྱོར་བྱེད་མཁན་ནང་ནས་ཆོལ་ཁ་གསུམ་ཀ་ནས་ཡོད་རེད། ཆོལ་ཁ་གསུམ་ཀའི་མི་གིས་མོས་པོ་བྱེད་ཀྱི་འདུག་བ། ལྷག་པར་དུ། བོད་ཀྱི་བདག་པོ་འདི། སྐུ་མདུན་ག་དུས་ནས་བཀའ་སློབ་གནང་ནས་བོད་ཀྱི་བདག་པོ་གཞིས་ལུས་བོད་མི་འདི་གས་འདི། ང་ཚོ་བོད་ཀྱི་བདག་པོ་ཆགས་བསྡད་པ་རེད། གཙོ་བོ་ཁོང་ཚོ་རེད། བོད་ནང་ལ་ལྷག་བསྡད་པ་འདི་གས་འདི་རེད་གསུང་གི་འདུག་བ། དེའི་ནང་ནས་སྐུ་ངོ་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚད་འདི་ཧ་ལས་པའི་མཐོ་པོ་རེད་འདུག་བ། ཚད་མཐོ་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་ད་ལྟ་ཅིག་ག་སོ་རེད། ཆབ་སྲིད་བཙོན་པ་བྱས་བྱས་ཚུར་ཕེབས་ནས་བཙོན་ཟུར་ཆགས་བསྡད་མཁན་དེ་ཚོའི་ནང་ལ་ཡང་དངོས་གནས་དྲང་གནས་ཧ་ལམ་རྒྱབ་སྐྱོར་མེད་པ་མེད་མཁན་བཟོ་འདྲ་ཞིག་ད་ལྟ་ཚང་མ་གིས་གསུངས་བསྡད་ཀྱི་འདུག་བ། ད་ལྷག་པར་དུ་ད་སྐུ་ངོ་ལོ་40་ཙམ་ཅིག་མ་གི་འཛིན་སྐྱོང་གི་མ་གི་གང་གི་ནང་ཕྱག་ལས་གནང་བཞུགས་པ་རེད། དེ་དུས་ཕྱག་རོགས་གནང་ཕྱག་ལས་གནང་མཁན་གྱི་ལས་ཁུངས་གཅིག་པ་ལས་ཁུངས་གཅིག་པ་མིན་པ་ཡིན་ནའི་གང་གི་ཁོར་ཡུག་ནང་ཡོད་བསྡད་མཁན་གྱི་ལས་བྱེད་ཟུར་པ་དེ་གས་ཚང་མས་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེ་ཚང་མས་རྒྱབ་སྐྱོར་བྱེད་དུས་ཙམ་ནས་ཁོ་གཅིག་ག་སོ་རེད། ང་རང་ཚོས་དེ་ལས་ཆ་བཞག་དགོས་ཡག་ཅིག་རེད་བ། དེ་འདྲ་སོང་ཙང་ཅིག་མཐུན་ལམ་གྱི་ཐོག་ལ་ཡ་བོད་མིའི་ཆིག་སྒྲིལ་གྱི་ཐོག་ལ་འདུག་སེ་བལྟས་པ་ཡིན་ན། སྐུ་ངོ་དངོས་གནས་དྲང་གནས་ཀྱི་ཡར་ཕེབས་པ་ནས་ཆིག་སྒྲིལ་གྱི་ཐོག་ལ་ཡ་རང་བཞིན་གྱིས་ལ་ཤོད་རེས་བཏང་རེས་འདྲ་བོ་མེད་པ་འདྲ་བོ་ཞིག་ཆགས་ཡག་གི་གནས་སྟངས་འདི་ད་ཟུར་བལྟས་ལེབ་མཐོང་ཟེར་ཡག་ཅིག་རེད་བ། འོ་དེ་འདྲས་རེད་ཟེར་རེད་འདུག་བ། ཟུར་བལྟས་ལེབ་མཐོང་རེད། དེ་འདྲའི་ཆ་ནས་ཨ་ནི་སྐུ་ངོ་ལ་རྒྱབ་སྐྱོར་བྱེད་ཡག་གི་གནས་སྟངས་འདྲ་བོ་ཅིག་ད་དེ་འདྲས་རེད་ཟེར་རེད་ཅིག་ ད་དེ་ནས་སྐུ་ངོ་ལ་རྒྱབ་སྐྱོར་བྱེད་སྟངས་ཅིག་ད་ལྟའི་འོས་བསྡུའི་ནང་ལ་ཡང་ཕེབས་སྟངས་དེ་ལ་བལྟས་ཡིན་ན་ཧ་གོ། ད་མང་པོ་ཅིག་དེ་འདྲས་གསུང་གི་ཡོད་རེད། སྐུ་ངོ་བཞེངས་འདོད་ཡོད་མ་རེད། ཡིན་པ་ཡིན་ནའི་མིས་བསླངས་ཡོང་པ་རེད་དེ་ཟེར་གྱི་འདུག་སྐུ་ངོ་བཞེངས་འདོད་ཡོད་མེད་ཟེར་གྱི་དུས་སུ་གཅིག་གིས་ཚོད་དཔག་རྒྱག་ཐུབ་ཀྱི་མ་རེད། ཁོང་ཁོ་རང་ང་ལངས་འདོད་མེད་ཟེར་ལབ་ན་ཐད་ཀར་བ། བཞེངས་འདོད་མེད་པ་རང་རེད་མ་གཏོགས། བཞེངས་ཀྱི་ཡིན་མ་ལབ་པའི་རྒྱུ་མཚན་གྱིས་བཞེངས་འདོད་མེད་པའི་གི་རྒྱུ་མཚན་ལ་ཡང་རྩ་བ་ཉིད་ནས་འགྲོ་གི་མ་རེད་པ། དེ་ཁོ་མི་ཁོ་རང་འདི་འདྲ་གཤིས་ཀ་ཁོ་རང་ལ་ཡང་ང་བྱེད་ཀྱི་ཡིན། ང་བྱེད་ཀྱི་ཡིན། ང་བཏང་གི་ཡིན་ཟེར་བའི་དོན་ངན་དེ་མི་ཁོ་རའི་གཤིས་ཀ་ཁོ་རང་དེ་མ་རེད། བྱེད་ཀྱི་ཡོད་ན་ཁུ་སིམ་སིམ་སོ་སོས་བྱས། མ་གཏོགས་ཅིག་ཨ་ནི་བྱས་པ་ཡིན་ན་ངས་བྱས་ཡོད། འཇོན་ཡོད། བཏང་ཡོད་ཟེར་གསུང་མཁན་དེ་འདྲ་མ་རེད། རེད་པ། བྱས་ཙང་ང་ད་དེ་ང་ཚོའི་མི་མང་གི་མང་པོ་ཅིག་གི་གནད་ཡོད་མི་མང་རེད། སྤྱི་བཏང་གི་ཡུལ་མི་རང་བཞིན་པ་རེད། ཡིན་ན་མང་པོ་ཅིག་གིས་སྐུ་ངོ་ལ་ཡ་ད་ཁྱེད་རང་བཞེངས་དགོས་འདུག་ཟེར་ཏེ་ཕར་འབོད་སྐུལ་བྱས་པ་རེད། དེ་དངོས་ཡོད་རེད། འབོད་སྐུལ་བྱས་པ་དེ་དངོས་ཡོད་རེད། འབོད་སྐུལ་བྱས་ནས་ངོས་བཞེས་གནང་པ་རེད། དེ་ལ་འབོད་སྐུལ་བྱེད་དུས་དེ་གཟི་བརྗིད་རེད་བསམ་གྱི་འདུག་ང་ཐོན་གྱི་ཡོད་ཟེར་ཚུར་ཐོན་མ་དགོས་པ་མིས་ཁྱེད་རང་གྱིས་ལབ་ཀྱི་འདུག་ན། ད་དེ་སྐྱོན་ལ་ཡ་ག་འདྲ་ཟེར་ཟེར་དེ་སྐྱོན་རེད་ཟེར་གྱི་ཡོད་ན་དེ་ཧ་གོ་གི་མི་འདུག་དེའི་ངོས་ནས་བྱས་ན་གཟི་བརྗིད་རེད་བ། ཅ་ལག་ཉོ་ག་འགྲོ་དུས་ག་ནས་ཅ་ལག་སྤུས་ཀ་དེ་སོ་སོས་འདམ་གྱི་རེད་མ་གཏོགས་དེ་ཚོང་པས་འདི་ཉོས་ལབ་པ་དེ་ཨུ་ཚུགས་རྒྱབ་པ་དེ་ལ་ཡ་ཉོ་གི་བསྡད་པ་ཡིན་ན་ཁོ་སོ་སོས་ཀྱི་སྤུས་ཚད་དེ་མ་བལྟས་འདམ་ག་རབ་དེ་མེད་པ་ལ་ཡ་ཚོང་པས་ཉོས་ཕ་གི་ཚོང་དཔོན་དེ་གིས་བཙོང་མཁན་ཅ་ལག་བདག་པོ་དེ་གིས་ཉོས་ལབ་ནས་སོ་སོས་ཉོ་གི་བསྡད་པ་ཡིན་ན། དེ་ནང་ཚུར་ཅ་ལག་དེ་སླེབས་ཚར་སོང་ན་འགྱོད་པ་སྐྱེ་ཡ་ཅིག་གང་ཡང་ཡོད་མ་རེད་བ། དེ་ལ་ཅ་ལག་སྤུས་ཚད་དང་ཅ་ལག་སོ་སོ་ལ་དགོས་ཀྱི་འདུག་དང་དགོས་ཀྱི་མི་འདུག་ཅ་ལག་གོང་ཚད་དང་དེ་གས་དེ་སོ་སོས་རྒྱག་ཡ་ཅིག་རེད་བ། དེ་འདྲ་སོང་ཙང་སྲིད་སྐྱོང་འདམ་མཁན་མི་མང་གིས་འདམ་གྱི་ཡོད་རེད། དེ་ནི་མི་མང་འདམ་གྱི་ཡོད་དུས་ག་ནས་འདམ་མཁན་མི་དེ་གིས་རེད་བ་གོང་རྒྱབ་བྱས་འོ་ད་འདི། ང་ཚོའི་འགོ་ཁྲིད་ཡར་སླེབས་པ་ཡིན་ན། འདི་དངོས་གནས་དྲང་གནས་ཕན་ཅིག་ཐོགས་ས་རེད། འདི་ཅིག་ཡག་པོ་ཅིག་བྱེད་ས་རེད། འདི་མི་མང་གི་མངོན་འདོད་དེ་འགྲུབ་ས་རེད་བསམ་བྱས་ཨ་ནི་སྐུ་ངོ་ལ་ཡང་གནང་རོགས་གྱིས། ཅིག་ཕར་འབོད་སྐུལ་བྱེད་དུས་ག་ནས་འདི་གཟི་བརྗིད་རེད་བསམ་གྱི་འདུག་དང་པོ་དེ་ལ་ཡང་འདི་གཟི་བརྗིད་ཞེ་པོ་ཅིག་རེད་བསམ་གྱི་འདུག་གསེར་ས་འོག་ཡོད་ཀྱང་འོད་ནམ་མཁར་ཁྱབ་ཟེར་ཡོང་ཟེར་བ་ཅིག་བྱས་ཁུ་སིམ་པོ་བྱས་བྱས་སོ་སོའི་ལས་ཀ་བྱས་བྱས་བསྡད་བསྡད་ཀྱི་ཡོད་པ་ཡིན་ནའི་མི་དེ་འཇོན་གྱི་ཡོད་པ་དང་མི་དེ་ཡང་དབུ་ཁྲིད་ཡང་སླེབས་པ་ཡིན་ན་ཕན་ཐོགས་ཀྱི་ཡོད་པ་ཅིག་དང་། འོ་དེ་འདྲ་ཅིག་དང་ཨ་ནི་མི་འདི་གིས་སྐྱབས་མགོན་རིན་པོ་ཆེའི་དགོངས་པ་སྒྲུབ་ཐུབ་ཡ་ཡིན་པ་ཅིག་མི་འདི་ཡར་སླེབས་ནས་ལས་ཀ་བྱེད་སྟངས་དེ་གིས་སྐུ་མདུན་མཛད་དཀའ་ཆགས་ཡ་མིན་པ་ཅིག་དེ་དྲག་ཞན་བར་གསུམ་གྱིས་མཐོང་བྱས་ནས་འོ་ད་ཁྱོད་བྱེད་རོགས་གྱིས་ལབ་ཀྱི་འདུག་ན། ད་དེ་མི་དེ་ད་ང་ཚོས་བདམས་ཀྱི་ཡིན་ན། ད་ནོར་བ་འཆུག་པ་ཡོད་མ་རེད་བསམ་གྱི་འདུག་ངས། རེད་བ། གང་ཡིན་ཟེར་ན། དྲག་ཞན་བར་གསུམ་ཚང་མ་ལ་དེ་འདྲ་ཞིག་མཐོང་འདུག་རེད་བ། དེ་འདྲ་ཞིག་མཐོང་བསྡད་ཡོད་ཙང་ཨེ་ནི་རྒྱབ་སྐྱོར་བྱས་བྱས་ད་བཞེངས་རོགས་གྱིས་ལབ་རེད། ཨེ་ནི་ལབ་པ་དེ། ཁས་ལེན་བྱེད་ཡ་དེ་གཟི་བརྗིད་ཞེ་པོ་ཅིག་རེད་བ། གང་ཡིན་ཟེར་ན། མི་མང་གི་རེ་བ་དེ་རྡོག་རོལ་མ་བཏང་བ་རེད་བ། མི་མང་གི་རེ་བ་རྡོག་རོལ་མ་བཏང་བ་བྱས་བྱས། མང་གཙོའི་གི་ལམ་སྲོལ་ལ་ཡ་རྩེ་གཅིག་ཏུ་བརྩི་བཀུར་བྱས་པ་རང་རེད་བ། དེ་རེད་བ། མང་གཙོ་ཟེར་དུས་ག་ནས་མི་མང་གལ་ཆེ་ཡིན་ལབ་དགོས་རེད་བ། རེད་བ། མི་མང་གལ་ཆེ་ཡིན་ལབ་དགོས་རེད། ང་རང་ཚོའི་དེ་ཨིན་ཇི་ནང་ལ་ཡ་ང་ཚོ་གི་རྒྱ་གར་གི་རྩ་ཁྲིམས་ལབ་པའི་སྐབས་ལ་ཡ་ཨེ་ནི་ཅིག་མི་མང་ཆེད་དུ་མི་མང་དོན་དུ་མི་མང་གིས་ཟེར་ཏེ་ལབ་ཡ་ཅིག་རེད་བ། དེ་ན་དེ་ཡིན་དུས་ད་ནས་ད་མི་མང་གི་མངོན་འདོད་དེ་ལ་ཡ་དངོས་གནས་དྲང་གནས་བརྩི་བཀུར་བྱས་བྱས། དེ་ཚོ་མི་མང་གི་འབོད་སྐུལ་བྱས་པ་དེ་ལ་ཡ་རྡོག་རོལ་མ་བཏང་བ་ཅིག་བརྩི་བཀུར་བྱས་པ་དེ་དེའི་གཟི་བརྗིད་ཅིག་རེད་འདུག་ཁོང་ཁོ་རང་གི། དེ་དང་དེ་ཡིན་དུས་ད་ནས་ད་འདི་གས་དེར་བལྟས་ནས་འདི་ད་ནས་འོ་ད་ང་ཚོ་གདམ་ག་ནོར་གི་མི་འདུག་དེ་ད་གདམ་ག་བྱས་པ་ནས་འཆུག་ཡ་འཆུག་པ་འཆུག་པ་ཅིག་རེད་མི་འདུག་ཟེར་ཏེ། འོ་འདུག་ཟེར་ཏེ་ད་ང་ཚོ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་ཅིག་དེ་འདྲ་ཆགས་ཡོང་གི་འདུག་བ། ད་དེ་ནས་དང་བླངས་མི་བྱེད་ཡ་རྒྱུ་མཚན་གཞན་པ་ཅིག་ང་རང་ཚོའི་བཅའ་ཁྲིམས་ནང་ལ་ཡ། སྲིད་སྐྱོང་འོས་མི་དེ་དང་བླངས་བྱེད་ཡ་གི་ལམ་ཁ་ཅིག་སྤྲད་ཡོད་མ་རེད་ང་ཚོ་ལ་ཡ། ང་རང་ཚོ་བར་ལམ་ནས་དེ་ཆགས་ཕྱིན་པ་རེད་མ་གཏོགས་ཅིག་ད་གི་ནང་ལ་ཡ་སྲིད་སྐྱོང་གི་འོས་མི་དེ་མི་མང་རང་གིས་སུ་ལ་དྲག་ག་ཏོ་འོས་ཤོག་བླུགས་བྱས་ནི། དེའི་ནང་ནས་ཨེ་ནི། རྩེ་ཕུད་དེ་སུ་རེད་དོ། འོ་དེ་འོས་གཞིའི་ནང་ལ་ཡང་བཏང་བྱས། མཐའ་མའི་ཐག་གཅོད་ལ་ཡང་གདམ་ག་བྱེད་ཡ། དེ་མ་གཏོགས་ཅིག་གིས་བཅའ་ཁྲིམས་ནང་ལ་ཡང་སྲིད་སྐྱོང་གི་འོས་གཞིའི་ནང་ལ་ཡང་ཡོད། བཏང་ཡ་ལ་ཡང་འོས་མི་དང་བླངས་ཐོན་བྱས་ཡོང་དགོས་ཡ་གི་ལམ་ཁ་ཅིག་སྤྲད་ཡོད་མ་རེད། དེ་ལམ་སྲོལ་ཆགས་ཕྱིན་པ་རེད་བ། སྤྱི་འཐུས་ལ་ཡིན་ན། མི་མང་གིས་བདམས་བྱས་ཡོང་ཡ་གཅིག་དང་ཡང་སོ་སོ་དང་བླངས་བྱས་ཡོང་ཡ་གཅིག་ལམ་ཁ་གཉིས་སྤྲད་ཡོད་རེད། དང་བླངས་བྱས་ཡོང་མཁན་ཡིན་ན་དང་བླངས་བྱས་ཡོང་མཁན་ཁོ་ལ་ཡ་བྱེད་སྒོ་ཡོད་རེད། རེད་བ། ཁོ་ལ་ཡ་མི་ག་ཚོད་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད། ཁོ་རང་སོ་སོའི་ཆོལ་ཁ་གཅིག་པའི་གི་ ཆོས་ལུགས་ནས་ཡིན་ན་ཆོས་ལུགས་གཅིག་གི་མི་ག་ཚོད་རྒྱབ་སྐྱོར་བྱེད་དགོས་ཡོད་རེད། འོ་དེ་ལ་ཡ་ཨ་ནི་ཅིག་ག་ཚོད་རེད། འོས་བསྡུ་ལས་ཁུངས་ནས་བརྟག་དཔྱད་བྱེད་དགོས་ཡ། ཁོ་ཡ་བཙུགས་ཀྱི་འདུག་ན་ཨེ་དེ་ནས་ག་རེ་བྱེད་ཕ་གིར་མ་དངུལ་བཞག་དགོས་ཡ། རེད་བ། ཨེ་རྗེས་མ་དེ་ཨ་ནི་སྤྱི་འཐུས་ནང་སླེབས་པ་ཡིན་ན་ཨ་ནི་མ་དངུལ་དེ་མར་སློག་གི་རེད་པས་སློག་གི་མ་རེད་པས། རེད་བ། ཨེ་དེ་ནས་ཨ་ནི་ཅིག་ག་ཚོད་རེད། མ་སླེབས་པ་ཡིན་ན་མ་དངུལ་དེ་མར་སློག་ཡ། ཅིག་ཁོ་རང་བཅའ་ཁྲིམས་ཁོ་རའི་ནང་སྒྲིག་གཞི་ཁོ་རའི་ནང་ཁོ་ཚོ་རེད། དེ་འོས་བསྡུའི་སྒྲིག་གཞི་ཁོ་རའི་ནང་ལ་ཡ་དང་བླངས་ཀྱི་ལམ་ཁ་ཅིག་སྤྲད་ཤོག་རེད། སྲིད་སྐྱོང་དེ་ལ་ལམ་ཁ་ཡོད་མ་རེད། དེ་དང་བླངས་ཐོན་ཡག་གི་ལམ་ཁ་དེ་ང་རང་ཚོའི་ད་ཅིག་ག་ཚོད་རེད། ཕྱིའི་གི་ཨ་ནི་རྒྱལ་ཁབ་ཀྱི་ཨ་ནི་སོ་སོའི་འགྲོ་སྟངས་ལ་བལྟས་བྱས་ཨ་ནི་ང་རང་ཚོས་ད་ཅིག་ལམ་སྲོལ་རབ་ཅིག་ཆགས་བྱས་ད་འདི་འགྲོ་བསྡད་ཡོད་རེད་བ། ཡིན་ནའི་ཁྱོན་ནས་འགྲིག་ཡོད་མ་རེད་ཟེར་ལབ་ཡ་ཡོད་མ་རེད། དང་བླངས་ཐོན་མཁན་དེ་གས་དེ་ཚོ་འཇོན་གྱི་ཡོད། བྱེད་ཀྱི་ཡིན། སེམས་ཤུགས་ཡོད། སེམས་ཁུར་ཡོད་ཟེར་བྱས་ཐོན་ཡོང་གི་རེད། ཐོན་པ་དེ་འགྲིག་བསྡད་ཡོད་རེད། ཡིན་པ་ནས་ཕ་གི་དང་བླངས་མ་བྱེད་མཁན་དེ་ལ་ཡ་དེ་ལང་གི་མི་འདུག་ཁྱོད་མིའི་ལང་ཕྱོགས་རེད་ཤག་སྐྱོན་བརྗོད་བྱས་པ་ཡིན་ན་དེ་སྐྱོན་བརྗོད་དེ་འོས་ཤིང་འཚམས་པ་རེད་མི་འདུག་བ། རེད་བ། དེ་འོས་ཤིང་འཚམས་པ་མ་རེད། ད་དུང་ཁོ་ལ་ཡ་དངོས་གནས་དྲང་གནས་འོ་ཁྱོད་དངོས་གནས་དྲང་གནས་པའི་མི་མང་རང་གིས་ཡར་བླངས་ཡོང་གི་འདུག་བ། རེད་བ། ཁྱོད་དངོས་གནས་དྲང་གནས་མང་བཀུར་རང་རེད་ཤག་མང་པོས་བཀུར་བའི་རྒྱལ་པོ་ཟེར་ཡ་ཅིག་བ། ང་ཚོ་མི་མང་འོ་དེ་ཁྱོད་ད་ག་རང་རེད་ཤག་ཟེར་ཡ་མ་གཏོགས་ཁྱོད་དང་བླངས་བྱས་མི་འདུག་ཁྱོད་མི་མང་བླངས་ཤག་དེ་ཚོ་རྦད་དེ་བྱས་བྱས་སྐྱོན་བརྗོད་བྱེད་ཀྱི་བསྡད་པ་ན་ཁོ་ཁྱད་མཚར་ཚ་པོ་རེད་ཅེས་རེད་འདུག་བ། འོ་དེའི་ཐོག་ནས་སྐུ་ངོ་ག་འདྲ་རེད་ཅེས་རེད་དོ། ད་ང་ཚོ་ཤེས་ཐུབ་ཡ་རེད་ཅེས་རེད་འདུག་བ། ཅིག་ད་གང་ལྟར་གཞན་པ་དོན་དག་གཞན་པ་དེ་ལ་ཡ་དཔེར་ན་སྐུ་ངོ་རེ་ཁྱད་ཆོས་རེ་ཞིག་འདུག་རེ་ཞིག་ཞུ་གི་ཡིན་ན། སྐུ་ངོ་གིས་ཁས་ལེན་བྱས་པར་མི་མང་གིས་འབོད་སྐུལ་ཞུ་དུས་ཙམ་ནས་ཁས་ལེན་བྱས་པ་རེད། ཁས་ལེན་བྱས་ནས་ཨ་ནི་སྔོན་འགྲོའི་ནང་ནས་ཨ་ནི་ཅིག་སྲིད་སྐྱོང་གི་ཨ་ནི་རྒྱལ་ཁའི་ནང་ལ་སླེབས་འདུག་ན། ཨ་ནི་ཁོ་མི་མང་གི་ཨ་ནི་མངོན་འདོད་དེ་ངས་རྡོག་རོལ་བཏང་གི་མེད། དེ་ཨ་ནི་དེ་ང་ག་སོ་རེད་དངོས་གཞིའི་ནང་ལ་ཡང་ཕེབས་ཀྱི་ཡིན་ཟེར་ཏེ་དེ་སྐབས་སུ་རླུང་འཕྲིན་ཁང་ལ་ཡང་དེ་གསུངས་འདུག་བ། དེ་ཙམ་དེ་ཞེ་པོ་གནད་འགག་རེད་བསམ། དེ་དེ་གསུངས་པ་རེད་མ་གཏོགས་ཅིག་སྔོན་འགྲོའི་སྐབས་ནས་འདི་འོས་བསྡུ་འགྲན་རྩོད་ལ་ཕེབས་ཀྱི་མེད་གསུངས་པ་རེད། འགྲན་རྩོད་ལ་ཕེབས་ཀྱི་མེད་གསུང་ཡ་དེ། ད་ང་ཚོ་འདས་པའི་ད་གིན་ངས་གོང་དུ་ཞུས་པ་འདས་པའི་གི་བྱུང་རབས་ནས་བསླབ་བྱ་ཞེ་པོ་ཅིག་ལེན་བྱས། འགྲན་རྩོད་ལ་ཕེབས་ཀྱི་མེད་ཟེར་ཏེ་གསུང་ཡ་དེ་ཞེ་པོ་ཅིག་གི་གནད་འགག་རེད་བསམ་གྱི་འདུག་གང་ཡིན་ཟེར་ན། འགྲན་རྩོད་ལ་ཕེབས་ཀྱི་མེད་གསུང་དུས་འགྲན་རྩོད་བྱས་པ་ཡིན་ན། རང་རྒྱལ་གཞན་ཕམ་ཟེར་ཡ་དེ་ད་ད་ག་རེད་བ། གཞན་ཕམ་ཡག་དོན་དག་ལ་ཕ་གི་ནང་ལ་ཡ་ཨ་ནི་འགྲན་དགོས་ཡོད་རེད་བ། འགྲན་དགོས་དུས་གཞན་ཕམ་ཡག་དོན་དག་ལ་ག་རེ་བྱེད་དགོས་འདུག་རང་རྒྱལ་ཡག་དོན་དག་ལ་ག་རེ་བྱེད་དགོས་འདུག་ཁོ་བྱེད་དགོས་ཡོད་རེད་བ། ད་དེ་བྱས་པ་ཡིན་ན། འགལ་ཟླ་རང་བཞིན་གྱིས་ཆགས་ཀྱི་རེད་བ། རྒྱབ་སྐྱོར་བྱེད་མཁན་འདི་གའི་བར་དུ་ལ་ཡ། འགལ་ཟླ་རང་བཞིན་གྱིས་ཆགས་ཀྱི་རེད་བ། རེད་བ། ཨ་ནི་སོ་སོས་ཀྱིས་རང་རྒྱལ་གཞན་ཕམ་གྱི་སྐད་ཆ་བཤད་ཡོད་རེད། རྒྱབ་སྐྱོར་བྱེད་མཁན་ཚོས་ཀྱིས་ཨ་ནི་རང་རྒྱལ་གཞན་ཕམ་གྱི་སྐད་ཆ་བཤད་ཀྱི་འགྲོ་གི་རེད། དེ་བཤད་རེད་འགྲོ་དགོས་དུས་ད་ནི་འགལ་ཟླ་ཆགས་ཡ་དེ་རང་བཞིན་རེད་བ། ད་དེ་སུས་བལྟས་པ་ཡིན་ནའི་མཐོང་ཐུབ་པའི་རེད་བ། དེ་དང་དེའི་གནས་སྟངས་འདི་འདས་པའི་ང་ཚོ་འོས་བསྡུ་གི་སྐབས་ལ་བྱུང་བ་དེ་གིས་ད་ལྟ་ངས་གོང་དུ་འགོ་བཙུགས་དུས་ཞུས་པ་ནང་བཞིན་ང་ཚོའི་སྤྱི་ཚོགས་འདི་འཐོར་བཤིག་ར་བ་ག་འདྲས་རེ་ཕྱིན་བསྡད་འདུག་རེད་བ། རྦད་དེ་འཐོར་བཤིག་ར་བ་ཞེ་པོ་ཕྱིན་བསྡད་ཡོད་ཙང་ཀ་ཨ་ནི། དེ་འདྲའི་བསླབ་བྱ་ལེན་བྱས་ནི་ད་འགྲན་རྩོད་ནང་ལ་ཕེབས་ཀྱི་མེད། དངོས་གཞི་སྔོན་འགྲོའི་ནང་ལ་ཡང་ཨ་ནི་རྦད་དེ་བདམས་པ་ཡིན་ན་ཨ་ནི་སླེབས་པ་ཡིན་ན་ཨ་ནི་བྱེད་ཀྱི་ཡིན་ཞེས་གསུང་ཡག་དེ་ད་གཟི་བརྗིད་ཞེ་པོ་ཅིག་རེད། ད་ད་ག་རང་ནས་སྐུ་ངོ་ཡར་ཕེབས་པ་ཡིན་ན་ང་ཚོ་འཆམ་མཐུན་ཡོང་ས་རེད་ཟེར་ཡག་ཆིག་སྒྲིལ་ཡོང་ས་རེད་ཟེར་ཡག་འབྱོར་བ་འོ་དེ་ད་གནས་སྟངས་ར་བ་དེ་དེ་ནས་སླེབས་ཡོང་གི་འདུག་བ། འོ་དེ་གཅིག་རེད། ད་དེ་ནས། ད་ལྟའི་འོས་བསྡུ་འདིའི་ནང་ལ་ཡང་སྐུ་ངོ་འགྲན་རྩོད་ནང་འཛུལ་བ་ཡིན་ན། ད་སྲིད་སྐྱོང་ལ་བཞེངས་མཁན་ཚང་མ་འགྲན་རྩོད་ནང་ལ་ཕེབས་སོང་། ཕེབས་ཚར་དུས་ག་ནས། ད་འདི་ནང་ལ་ཡང་འོས་བསྡུ་འདི་ཞི་འཇམ་པོ་ད་ལྟ་ནང་བཞིན་ཅིག་འགྲོ་གི་རེད་ཟེར་ན་ད་འགྲོ་ཡ་ཞེ་དྲག་ཁག་པོ་རེད། རེད་བ། ད་ལྟ་སྐུ་ངོ་ལ་རྒྱབ་སྐྱོར་མི་བྱེད་མཁན་ནང་ནས་སྐུ་ངོ་ལ་སྐྱོན་བརྗོད་ག་ཚོད་བྱས་པ་ཡིན་ནའི། སྐུ་ངོས་དང་པོ་སྐུ་ངོ་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཡང་དང་པོ་རང་ནས་ག་རེ་གསུངས་བཞག་ཟེར་ན། ང་འགྲན་རྩོད་འགྲོ་ཡ་མེད། ཞེས་དེ་ཅིག་གསུངས་པ་རེད། ཨེ་ཁྱེད་རང་ཚོ་ཡིན་པ་ཡིན་ནའི་ང་ལ་རྒྱབ་སྐྱོར་བྱེད་མཁན་དེ་གས་དེ་གིས་སྲིད་སྐྱོང་བཞེངས་མཁན་གཞན་པ་དེ་ཚོ་ལ་ཡ་ཨེ་པའི་སྐྱོན་བརྗོད་རིགས་དེ་གས་རྩ་བ་ཉིད་ནས་ཨེ་ནི་བྱས་ན་འགྲིག་གི་མ་རེད། ཅེས་འོ་དེ་གསུངས་བཞག་ཨེ་ཁོང་ཁོ་རང་གིས་ཨེ་ད་ལྟ་དེ་རླུང་འཕྲིན་ཁང་ལ་ཡ་ཨེ་ནི་བཅར་འདྲི་དང་ལེན་གནང་པའི་སྐབས་ལ་ཡ་ད་ག་རང་གསུང་གི་འདུག་ཨེ་སྲིད་སྐྱོང་ལ་ཡ་བཞེངས་མཁན་གཞན་པ་ཚོ་ལ་ཡ་ཞུ་ཡ་གལ་ཆེ་མེད། ཚང་མ་ལོག་དངོས་གནས་ལྷག་བསམ་རྣམ་དག་རེད། བ་འོ་དེའི་ཐོག་ནས་བཞེངས་པ་རེད། དེ་ཕྱག་ལས་ཅིག་གནང་དགོས་བསམ་ནས་བཞེངས་པ་རེད། དེ་དུས་ཚོད་ཀྱི་བསྟོད་ར་བཏང་པ་མ་གཏོགས་ཅིག་གིས་སྐུ་ངོས་ཀྱིས་ཁོང་ཁོ་རང་འཇོན་པ་ཡོད་དང་ང་ཟེར་དེ་ཞུ་གི་ཅིང་ཁོང་ཚོ་ལས་དྲག་ག་ཡིན་ཟེར་ཁྱོན་ནས་གསུང་གི་མི་འདུག་ཨ། དེ་ད་ད་ལྟའི་འོས་བསྡུ་དེ་གའི་འོས་བསྡུའི་གི་ལས་རིམ་འདིའི་ནང་ལ་ཡ་དྲིལ་བསྒྲགས་དེ་གའི་དེ་ཞི་འཇམ་པོ་བྱས་བྱས། དེ་ཡང་ཁོ་རང་སྐུ་ངོ་འགྲན་རྩོད་ནང་ལ་མ་ཕེབས་པ་ད་ག་རང་གི། སྐུ་ངོ་གི་གནང་སྟངས་ད་ག་རང་གི། དེ་རྒྱབ་སྐྱོར་བྱེད་མཁན་རེ་ཟུང་རེ་ཟུང་གི་ཐོག་ནས་འདྲ་མི་འདྲ་ཅིག་ག་སོ་རེད། སྐུ་ངོ་རྒྱབ་སྐྱོར་བྱེད་མཁན་སུ་མེད་ད། སྤྱི་ཡོངས་ཀྱི་སྲིད་སྐྱོང་བཞེངས་མཁན་ཚོའི་རྒྱབ་སྐྱོར་གནང་མཁན་ཚོའི་གི་ནང་ནས་རེ་ཟུང་རེ་ཟུང་གིས་ཁ་ཤས་ཁ་ཤས་ཀྱིས་འདྲ་མི་འདྲ་ཅིག་གསུང་གི་ཡོད་དེ་ནས། གསུངས་པ་ཡིན་ནའི་ཁོ་ལ་ལན་རྒྱག་མཁན་མེད་དུས་ཙམ་ནས། ཨེ་ཁོ་ད་ལྟ་ང་ཚོ་འོས་བསྡུ་གི་ཨེ་ནས་འགྲོ་སྟངས་འདི་ཞི་འཇམ་པོ་ཅིག་ལ་ཡ་ཨེ་འགྲོ་གི་འདུག་བ། འོ་དེའི་གནས་སྟངས་དེ་དེ་ཚོ་ལ་བལྟས་པ་ཡིན་ནའི། ཨེ་སྐུ་ངོ་དངོས་གནས་དྲང་གནས་ག་རེ་ཟེར་རེད། ཡར་ཕེབས་པ་ཡིན་ན། ཨེ་ང་ཚོ་དེ་འཆམ་མཐུན་ཡག་པོ་ཅིག་ནང་ལ་ཡ་འགྲོ་ཐུབ་རེད་བསམ་ཡག་གི་གནས་སྟངས་འདི་དེ་རེད། ད་དེ་ནས་སྐྱོན་བརྗོད་བྱེད་མཁན་རིགས་གཅིག་གིས་ག་རེ་གསུང་གི་ཡོད་ཟེར་ན། སྐུ་ངོ་བཀའ་བློན་ནས་དགོངས་པ་ཞུས་པ་རེད། ཨེ་བཀའ་བློན་ལས་ཁུངས་གཅིག་གི་བཀའ་བློན་དེ་ཁུངས་མ་འཁྱོལ་བ་ལ་ཡ་སྲིད་སྐྱོང་ག་ནས་བྱེད་ཐུབ་རེད་གསུང་ཡ་ཞིག་འདུག་བ། ད་དེ་སྐྱོན་བརྗོད་བྱེད་མཁན་ནང་ནས་སྐྱོན་བརྗོད་ཤུགས་ཆེ་ཤོས་རེ་ཅིག་རེད། ད་དེ་ཡིན་དུས་ཙང་ནས་སྐུ་ངོ་དགོངས་པ་ཞུ་སྟངས་དེ་གཟི་བརྗིད་ཞེ་པོ་ཞིག་རེད་བསམ་གི་ཡོད་ངས་དུས་རྒྱུན་ནས། སོ་སོས་འགན་བཟོད་ཀྱི་མེད་པ་ཡིན་ནའི་ད་དུང་རི་བོང་རྡོ་རྫུས་བྱས་བྱས་བསྡད་བསྡད་པ་ཡིན་ན། ད་དེ་རྐུབ་བཀྱག་ལ་འཐམ་བསྡད་པ་རང་རེད་མ་གཏོགས་ཅིག་གིས་ཁོ་རའི་འགན་ནི་འཁྱོག་གི་ཡོད་མ་རེད། ཉེན་ཁ་ནི་མཐོང་གི་ཡོད་རེད། དེ་ལས་བཟོད་ཀྱི་ནི་ཡོད་མ་རེད། ད་དུང་ཨུ་ཚུགས་རབ་ཅིག་བརྒྱབ་བྱས་བསྡད་བསྡད་ན་ད་དེ་རི་བོང་རྡོ་རྫུས་ཟེར་ཡ་དེ་དངོས་གནས་དེ་རེད་བ། ཉི་མ་འོས་བསྡུའི་རྗེས་དེ་ལ་ཡ་སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་འདྲའི་དཔེ་དེ་ཕེབས་རེད་བ། ཐུགས་ཕམ་བྱུང་བའི་བཀའ་སློབ་ག་ཚོད་ཕེབས་རེད། ཆོས་སྐྱོང་སྲུང་མ་ཚོ་གིས་ག་འདྲའི་བཀའ་སློབ་ཅིག་ཕེབས་རེད་བ། དེ་ཕེབས་ཡོད་དུས་ཙང་ནས་ད་འཛིན་སྐྱོང་ནང་ལ་ཡ་འགྱུར་བ་ཅིག་འགྲོ་དགོས་རེད་བ། བྱེད་སྟངས་འདི་འགྲིག་གི་མེད་པའི་རྟགས་རེད་བ། དུ་བ་ཅིག་ལ་ཡ་འགྲིག་གི་མེད་པའི་རྟགས་ཡིན་དུས་ཙང་ནས་འགྱུར་བ་ཅིག་འགྲོ་དགོས་རེད་བ། ད་འགྱུར་བ་འགྲོ་དགོས་དུས་ཙང་ནས་གཅིག་གིས་འགྱུར་བ་བཏང་དགོས་རེད་ཡ་གི་ནང་ལ་ཡ། རེད་བ། འགྱུར་བ་བཏང་དགོས་དུས་ཙང་ནས་འགྱུར་བ་བཏང་ས་ཡོད་ན། འགྱུར་བ་ཅིག་འགྲོ་གི་འདུག་ན་ད་འགྲིག་བསྡད་ཡོད་རེད་བ། དེ་འགྲིག་གི་མེད་ན། དེ་ནི་ཨུ་ཚུགས་བརྒྱབ་བྱས་བསྡད་བསྡད་པ་ཡིན་ན། ད་དེ་བྱས་ཉེས་དེ་མཉམ་དུ་ལ་ཡ་བྱས་བྱས་འགྲོ་ཡ་ཞིག་དང་བྱས་ཉེས་སོ་སོས་མཉམ་དུ་འཁྱེར་འགྲོ་ཡ་ཞིག་མ་གཏོགས་ཅིག་གི་དེ་ལ་ཡ། ད་ང་ཚོ་ཨིན་ཇིའི་ནང་ལ་དེ་འདྲའི་ལབ་ཀྱི་འདུག་ཨེགས་ཀིའུ་སི་ནས་ཞིག་ལབ་ཀྱི་འདུག་ཨེགས་ཀིའུ་སི་བྱེད་ས་ག་གེ་ཡོད་མ་རེད་བ། བྱས་ཙང་ཀ་བཅའ་ཁྲིམས་ནང་ལ་ད་ག་རང་རེད། འཛིན་སྐྱོང་གི་སྒྲིག་གཞིའི་ནང་ལ་ད་ག་རང་ཡོད་རེད། བཀའ་ཤག་གི་ལས་འགན་འདི་མཉམ་འདུས་ཀྱི་ལས་འགན་ཡིན་ལབ་རེད། ད་ལོ་གཞོན་པ་འདི་ནང་ལོ་གཞོན་པ་ཡོད་ཀྱི་རེད། ལོ་གཞོན་པ་གཞོན་པ་ཚོས་ཀྱི་ད་ཡང་འདི་མཚམས་མཚམས་ལ་ཨིན་ཇིའི་ནང་ཚིག་རེ་གཉིས་ཚིག་འགྲེལ་བཤད་རེ་རྒྱག་དགོས་འདུག་མཉམ་འདུས་འགན་ཁུར་ཡིན་ཟེར་བ་ནི་ཊིམ་ལས་ཀ་ཡིན་ཟེར་བ། ཊིམ་ཝོག་ཡིན་ཟེར་བ་རེད། བཀའ་ཤག་གི་ལས་འགན་འདི། བྱས་ཙང་འདི་ཊིམ་ཝོག་འདི་མགོ་འདོམས་དེ་སུས་བྱེད་ཀྱི་རེད་ཟེར་ན། ཡ་གི་མགོ་དེ་སུས་བྱེད་ཀྱི་རེད་ཟེར་ན། སྔོན་མ་ཡིན་ན་བཀའ་བློན་ཁྲི་པ་རེད། ད་ལྟ་བར་ལམ་ནས་འགྱུར་བ་ཕྱིན་བྱས་སྲིད་སྐྱོང་ཟེར་ལབ་པ་རེད། སྲིད་སྐྱོང་བྱེད་ཀྱི་རེད། དེའི་འོག་ལ་ཡ་བཀའ་ཤག་ནང་ལ་ཡ་བཀའ་བློན་ཚང་མ་ལོག་གི་ཨ་ནི་མང་མོས་ཡང་ན་ཨ་ནི་སྤྱི་མོས་འགྲོ་དགོས་རེད་ལབ་རེད། མང་མོས་ཡང་ན་སྤྱི་མོས་ཟེར་ཡང་ན་མེ་ཇོ་རི་ཊི་འགྲོ་དགོས་རེད། ཡང་ན་ཡུ་ནེ་ནི་མ་སི་ལི་འགྲོ་དགོས་རེད། དེ་མོས་མཐུན་མེད་པ་ཡིན་ན་དགོངས་པ་ཞུ་དགོས་རེད་ལབ་རེད། ཁོ་རའི་སྒྲིག་གཞི་ཁོ་རའི་ནང་ལ་ཡོད་རེད། བཅའ་ཁྲིམས་ཁོ་རའི་ནང་ལ་ཡོད་རེད། འཛིན་སྐྱོང་གི་སྒྲིག་གཞི་ཁོ་རའི་ནང་ལ་ཡོད་རེད། དེ་དགོངས་པ་ཞུ་དགོས་རེད་ཟེར་རེད། དེ་མ་གཏོགས་གཅིག་གིས་ཨ་ནི་ཅིག་འདོད་པ་མེད་མདོག་མདོག་རབ་བྱས། སྤྱི་ཚོགས་ནང་ལ་ཡང་ཨ་ནི་ང་འདོད་པ་མེད་པའི་གནས་ཚུལ་རབ་དེ་བཤད། ཡ་གི་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། གས་མ་བྱས། བསྡད་པ་ཡིན་ན་འགྲིག་གི་མ་རེད་ལབ་རེད། དེ་སྒྲིག་གཞི་ཁོ་རའི་ནང་ལ་ཡོད་རེད། འོས་བསྡུའི་སྒྲིག་གཞི་ནང་ལ་ཡོད་རེད་ལ་བཅའ་ཁྲིམས་ནང་ལ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ད་ག་ཚོད་ཅིག་སྐུ་མདུན་དགོངས་ཐུགས་ཕམ་བྱུང་བའི་གི་བཀའ་སློབ་ད་ག་རབ་ཅིག་ཛ་དྲག་པོ་ཅིག་ཕེབས་ཀྱི་ཡོད་རེད། ཆོས་སྐྱོང་ཚོས་ཀྱི་བཀའ་ལུང་ད་ག་རབ་ཛ་དྲག་པོ་ཅིག་ཕེབས་ཀྱི་ཡོད་རེད། དེ་ཕེབས་ཚར་དུས་ཙང་ནས་ད་ཡ་གི་བཀའ་ཤག་ནང་ལ་ཡ་འཛིན་སྐྱོང་གི་ལས་ཀ་བྱེད་སྟངས་སྒང་ལ་ཡ་འགྱུར་བ་ཞིག་འགྲོ་དགོས་རེད་བ། འགྱུར་བ་འགྲོ་གི་འདུག་ན་འགྲིག་བསྡད་ཡོད། བསྡད་བཞག་ན་འགྲིག་གི་རེད། འགྱུར་བ་འགྲོ་ཐུབ་ཀྱི་མི་འདུག་ན་ཨུ་ཚུགས་རྒྱབ་ཅིག་བསྡད་ན་འགྱུར་བ་མ་ཕྱིན་པ་རང་འཇགས་འདི་སྒང་ལ་སོ་སོའི་མོས་མཐུན་བྱས་བྱས་བསྡད་པ་རེད། རེད་བ། བསྡད་པ་རེད། བསྡད་ཡོད་དུས་ཙང་ནས་ད་ད་གིན་ངས་ཞུ་ཡ་ད་རི་བོང་རྡོ་རྫུས་རང་རེད་བ། ཐུགས་ཕམ་པ་ཡིན་ནའི་ཐུགས་ཕམ་པའི་ལས་ཀ་མཉམ་དུ་བྱས་བྱས་བསྡད་ཀྱི་ཡོད་རེད། རེད་བ། ཆོས་སྐྱོང་སྲུང་མ་ཚོས་ཀྱིས་མ་འགྲིག་པའི་བཀའ་སློབ་གནང་གི་འདུག་ནས་མ་འགྲིག་པའི་གི་པའི་བཀའ་ལུང་ཕེབས་པ་དེ་གི་མ་འགྲིག་པ་དེ་གས་དེ་སོ་སོ་མཉམ་དུ་བྱས་བྱས་བསྡད་བསྡད་ཡོད་རེད་བ། དེ་སོང་ཙང་ད་ཡང་འགྱུར་བ་འགྲོ་ཐུབ་ཀྱི་མེད་ན་དགོངས་པ་ཞུ་ཡ་རེད་མ་གཏོགས་ཅིག་གི་ལྷག་ཡོད་མ་རེད། ད་ལམ་ཁ་གཞན་པ་ཡོད་མ་རེད་བ། བྱས་ཙང་དགོངས་པ་ཞུས་པ་རེད་ད། ཨ་འདི་རླུང་འཕྲིན་སྐབས་ལ་ཡ་གསུངས་འདུག་འགན་འཁྱོག་གི་མི་འདུག་གསུངས་པ་འདུག་ག་འདྲ་སྙིང་རྗེ་པོ་གསུངས་འདུག་འགན་འཁྱོག་གི་མི་འདུག་གསུངས་འདུག་ག་ནས་ནག་ཉེས་ཆ་ཚང་སོ་སོའི་སྒང་ལ་འཁེལ་སོང་བ། འཛིན་སྐྱོང་ལ་ཚིག་གཅིག་ལབ་མ་སོང་བ། དེ་གཟི་བརྗིད་རེད་བ། ག་ཟེར་ན་འཛིན་སྐྱོང་དེ་ལ་ཡ་མ་འགྲིག་པ་དེ་དུས་ག་ནས་དེ་འདྲ་རེ་གསུངས་དེ་བྱས་ཡོད་ན། མང་ཚོགས་ཀྱི་འཛིན་སྐྱོང་དེ་ལ་ཡིད་ཆེས་བརླག་སོང་ན། དེ་ནི་ང་ཚོ་ད་ལྟ་ཆུ་ཤིང་བསྟན་བཅོས་ནང་ལ་གུང་ཐང་རིན་པོ་ཆེས་གསུངས་ཡོད་བ། གཞུང་མང་མཐུན་ན་དགྲ་དེ་ཡི་ཐུབ་དཀའ། གྱེས་ན་སོ་སོར་མེད། རྟ་ཡི་དགེ་རྒན་ཆུ་བོ་ཡང་། མང་དུ་གྱེས་ན་ལུག་ཀྱང་བྲོས། དེ་ངས་ག་བ་སྐད་ཆ་བཤད་ས་ག་བ་སླེབས་ཀྱི་ཡོད་ནས་མཐུན་ལམ་སྐོར་སྐད་ཆ་བཤད་དགོས་དུས་ཙ་ནས་འོ་དེ་དེ་དྲང་གི་ཡོད་ངས། གཞུང་དང་མི་མང་གཉིས་པོ་དེ་མཐུན་པོ་དགོས་རེད་བ། འཆམ་པོ་དགོས་རེད་བ། གཞུང་མི་མང་ལ་ཡ་མ་ལྟ་རྟོག་དེ་མ་ནོར་བ་བྱེད་དགོས་རེད། མི་མང་གཞུང་དེ་ལ་ཡ་ཡིད་ཆེས་བྱེད་དགོས་ཡོད་རེད། མི་མང་གཞུང་དེ་ལ་ཡིད་ཆེས་བརླག་པ་ཡིན་ན། རེད་བ། ཨ་ནི་གཞུང་འཛིན་བྱེད་ཐུབ་ཡག་སྐོར་ཡོད་མ་རེད་བ། དཀའ་ལས་ཁག་པོ་ཞིག་ཆགས་རེད་བ། གཞུང་འཛིན་སྐྱོང་བྱེད་ཡ། དཔེར་ན་རེད་ཆ་བཞག་ན་ངས་དེ་དཔེ་གཞན་པ་ཞུ་འོ། ད་དེ་སྐྱབས་མགོན་རིན་པོ་ཆེ་གི་སྲིད་སྐྱོང་ལ་ཡ་ག་ག་ཅིག་ཐུགས་མཉེས་པོ་གནང་གི་འདུག་ག་ག་ཅིག་བྱམས་པོ་གནང་གི་འདུག་གནང་གི་འདུག་དེ་ཚང་མས་མཁྱེན་བསྡད་ཡོད་རེད་བ། ཡིན་པས་ནས་སྲིད་སྐྱོང་ལ་ཡ་སྐྱོན་ཁྱོན་ནས་མེད་པ་རེད་བས། ནོར་འཁྲུལ་ཁྱོན་ནས་མེད་པ་རེད་བས། རེད་བ། ནོར་འཁྲུལ་ཡོད་རེད། སྐྱོན་ཡོད་རེད། སྐྱོན་བྱུང་ཡོད་རེད། ནོར་འཁྲུལ་བྱུང་ཡོད་རེད། ཡིན་པ་ཡིན་ན་སྐུ་མདུན་ད་ག་ཚོད་ཅིག་གི་བྱམས་པོ་གནང་དགོས་ཡ་དེ། དེ་སྐྱོན་དང་ནོར་འཁྲུལ་དེ་གས་དེ་སྐྱབས་མགོན་རིན་པོ་ཆེ་མཁྱེན་གྱི་མེད་པ་རེད་པས། མཁྱེན་གྱི་མེད་པ་མ་རེད་བ། མཁྱེན་གྱི་རེད་བ། ཡིན་པ་ཡིན་ནའི། མི་མང་གིས་བདམས་བཞག་པའི་དབུ་ཁྲིད་ཡིན་དུས་ཙང་ནས། མི་མང་ལ་ཡ་བརྩི་བཀུར་གནང་དགོས་རེད་བ། སྐྱབས་མགོན་རིན་པོ་ཆེ་གིས། མི་མང་ལ་བརྩི་བཀུར། མང་ཚོགས་ལ་ཡ་བརྩི་བཀུར། དེ་གནང་པའི་གི་ཆ་ནས་ཨ་ནི་ནོར་འཁྲུལ་ཤོར་གི་ཡོད་ནའི་ཨ་ནི་དོ་བདག་ལ་གསུང་དགོས་ཡོད་ན་གསུང་། མ་གཏོགས་མི་མང་གི་ཡིད་ཆེས་མ་བརླག་ཡ་དང་མི་མང་དེ་ལ་ཡ་སོ་སོའི་དབུ་ཁྲིད་དེ་ལ་ཡ་ཨ་ནི་ཅིག་གུས་བཀུར་ཡོང་ཡ་དེའི་དོན་དག་ལ་ཡ་དེ་གནང་གི་ཡོད་རེད་པ། དེ་ནང་བཞིན་གྱི་འཛིན་སྐྱོང་དེ་ལ་ཡ་མི་མང་ཞེ་མ་ལོག་ཡ་དོན་དག་མི་མང་གི་རྒྱབ་སྐྱོར་ཡོང་ཡ་དོན་དག་ལ་ཡ་ཨ་ནི་དགོངས་པ་དེ་ཞུས་ནི་དེ་འགན་དེ་འཁྱེར་ཐུབ་ཀྱི་མི་འདུག་ཟེར་བྱས། འགན་སོ་སོའི་སྒང་ལ་འཁྱེར་བ་མ་གཏོགས་འཛིན་སྐྱོང་ལ་སྡུག་པ་ཚིག་གཅིག་གསུངས་མ་སོང་བ། དཔེར་ན་ད་ལྟ་འདི་ག་རེ་ཟ། ད་ངས་ཏག་ཏག་ཡག་པོ་ཞིག་དྲན་མི་འདུག་རཱ་ཇཱ་རཱམ་རོའི་ཅིག་ཟེར་ཡ་ཅིག་ད་ལྟ་ཕྱི་རྒྱལ་ལ་སློབ་སྦྱོང་བྱས། ཕྱི་རྒྱལ་དུ་བ་ལ་ཡ་དཔེ་ལས་ཀ་མང་པོ་བྱས། དཔེ་དེ་ཀམ་པ་ནི་དང་དེ་འདྲ་ཆེན་པོ་དེ་འདྲ་ནང་ལས་ཀ་མང་པོ་བྱས་ཞུ་གོ། ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་དངུལ་ཁང་། Reserve Bank of India ཟེར་གྱི་བ་དེའི་གི་ཨ་ནི་ཅིག་ག་ས། དེ་ལ་ཡ་འཛིན་སྐྱོང་ནང་ལ་མེ་ནེ་ཇར་ཡིན་ཟེར་གྱི་འདུག་ད་མེ་ནེ་ཇར་ལ་ང་རང་ཚོ་ཚིག་ག་རེ་བེད་སྤྱོད་བཏང་། དེ་ནས་ཡ་དེ་བྱས་སོ། དེ་དཔལ་འབྱོར་རིག་པའི་སྒང་ལ་ཞེ་པོ་ཅིག་མཁས་པ་བྱས་བྱས་ཡིན་པ་ཡིན་ནའི་ཁོ་རང་གི་བསམ་ཚུལ་དེ་གས་དེ་འཛིན་སྐྱོང་ནང་ལ་མ་འགྲོ་དུས་ཙང་ནས་ཁོ་རང་དགོངས་པ་ཞུས་སོ། ད་དགོངས་པ་ཞུས་དགོས་ཡ་རྒྱུ་མཚན་དེ་འཛིན་སྐྱོང་ནང་ལ་ཡ་འགྲིག་ཡོད་མ་རེད་བ། རྗེས་ལ་ཧ་གོ་བ་རེད་བ། ད་རིམ་པས་རིམ་པས་ག་ལེ་ག་ལེ། དེ་ཡིན་པ་ཡིན་ནའི་ཁོ་རང་དགོངས་པ་ཞུས་པ་དེ་འཛིན་སྐྱོང་ལ་ཡ་སྐྱོན་བརྗོད་རྩ་ནས་གནང་མ་སོང་བ་ཁོ་རང་གིས། དེ་ག་རེ་ཟེར་ན་མི་མང་གི་འཛིན་སྐྱོང་ལ་ཡ་ཡིད་ཆེས་མ་བརླག་ཡ་དོན་དག་རེད་བ། དེ་ནང་བཞིན་པའི་སྐུ་ངོ་གིས་འཛིན་སྐྱོང་ལ་ཡ་སྡུག་པ་ཚིག་གཅིག་གསུངས་མ་སོང་། ང་འགན་འཁྱོག་གི་མི་འདུག་ཟེར་ཏེ། ལྷ་ཆོས་སྐྱོང་སྲུང་མའི་བཀའ་ལུང་ག་འདྲས་ཕེབས་ཀྱི་འདུག་སྐུ་མདུན་བཀའ་སློབ་ག་འདྲས་ཕེབས་ཀྱི་འདུག་ངས་འགན་འཁྱེར་ཐུབ་ཀྱི་མི་འདུག་ཟེར་བྱས། དེ་སྐུ་ངོ་ཁོ་རང་སྒང་ལ་འཁེལ་སོང་ཨ། བྱས་ཙང་གནས་སྟངས་དེ་རེད། ཡང་ན་ཡ་གི་ནང་ལ་ད་འགྱུར་བ་འགྲོ་གི་མེད་ནའི་རེ་སྐོང་དུས་ཚོད་ཅིག་བསྡད་དགོས་ཀྱི་ཡོད་རེད། ཡང་མེད་ན་དགོངས་པ་ཞུ་དགོས། ལམ་ཁ་དེ་གཉིས་མ་གཏོགས་ཡོད་མ་རེད། ཡ་གི་ནང་རེ་སྐོང་དུས་ཚོད་ཅིག་བསྡད་པ་ཡིན་ན། ད་ཁུར་ཅིག་བསྡད་རྒྱུ་རེད་བ། སྐྱོན་དེ་བྱས་བྱས་འགྲོ་ཡ་རེད་བ། བཀའ་ལུང་སྐུ་མདུན་གྱི་བཀའ་སློབ་ཕེབས་ཀྱི་ཡོད་ནའི་འདྲ་འདུག་རེད་བ། ང་རང་ཚོའི་བསྟན་སྲུང་ཨ་ནི་དགྲ་ལྷ་གཙོས་པའི་ཨ་ནི་བཀའ་ལུང་ཕེབས་ཀྱི་ཡོད་ནའི་འདྲ་འདུག་ད་རེ་སྐོང་དུས་ཚོད་རང་བྱེད་ཡ་རེད། དེ་མེད་ན་དགོངས་པ་ཞུ་ཡ། དེ་གཉིས་མི་ཤེས་ལམ་ཁ་ཡོད་མ། བྱས་ཙང་ཀ་ཁོ་རང་གདམ་ག་ག་རེ་བཏང་པ་རེད་ཟེར་ན། ད་འགྱུར་བ་འགྲོ་ཐུབ་ཀྱི་མེད་ན་དེ་ནང་བསྡད་ནས་ཕན་ཐོགས་གང་ཡང་མི་འདུག་རེད་བ། གང་ཡིན་ཟེར་ན་བཀའ་ཤག་འགན་དེ་སྲིད་སྐྱོང་གིས་ཨ་ནི་མགོ་འདོམས་བྱས་པའི་སྒང་ལ་ཡ་ཨ་ནི་ཡ་གའི་མཉམ་འདུས་འགན་འཁྱེར་བྱས་བསྡད་དགོས་ཀྱི་ཡོད་ཙང་། ད་དེ་འདྲའི་གི་ཨ་ནི་ལས་འགན་སྒང་ལ་ང་མཉམ་འདུས་བྱས་བསྡད་ཐུབ་ཡ་མི་འདུག་ཟེར་བྱས་ཨ་ནི་དགོངས་པ་ཞུས་པ་རེད་བ། དེ་གཟི་བརྗིད་རེད་དོ། འོ་དེ་ནང་བཞིན་གྱི་སྐུ་ངོ་འདི་ག་སོ་རེད། དགོངས་པ་ཞུས་པ་དེ་ཁ་ཤས་ཅིག་ཁུངས་མ་འཁྱོལ་བ་རེད་དང་ཅིག་བཤད་བསྡད་ཡ་ཞིག་འདུག་བ། དེ་ཚོ་དེ་འདྲ་རྩ་བ་ཉིད་ནས་མ་བསམ། དེ་ཚོ་གཟི་བརྗིད་རེད་བསམ་གྱི་འདུག་རེད་བ། བློ་ཁོག་དགོས་རེད་བ་དེ། དེ་འགྲིག་གི་མི་འདུག་ན་མ་འགྲིག་པའི་དེའི་ཐོག་ནས་དཔེ་ཅིག་ག་རེ་ཟེར་དགོས་རེད། ཐག་གཅོད་བྱེད་ཐུབ་ཡག་གི་བློ་ཁོག་ཅིག་དགོས་རེད་བ། དེ་ཙང་དེ་སྐུ་ངོ་དགོངས་པ་ཞུ་ཡག་དེ་ཁོ་བློ་ཁོག་ཞེ་པོ་ཅིག་རེད་བསམ་གྱི་འདུག་རེད་བ། འོ་དེ་འདྲ་སོང་ཙང་དེ་ཡང་ཅིག་ག་རེ་ཟེར་དགོས་རེད། ཁ་ཤས་ཀྱི་ཐོག་ནས་དེ་འདྲའི་གི་ཨ་ནི་སྐྱོན་བརྗོད་རབ་བྱས་བསྡད་ཡག་འོ་དེ་འདྲ་ཡོང་བསྡད་ཀྱི་འདུག་བ། འོ་དེ་ཚོའི་ཐོག་ལ་ཡ་འོ་དེ་འདྲ་རབ་ཅིག་གནས་ཚུལ་ཞིག་མཐོང་བསྡད་ཀྱི་འདུག་ཨ་ལྷག་པར་དུ། ད་གིན་གོང་དུ་ངས་ཞུས་པ་ནང་བཞིན་རེད། གཞིས་བྱེས་གཉིས་ཀྱི་ནང་ནས་སྐུ་ངོ་ལ་ཡ་ད་ཆོལ་ཁ་གསུམ་ཀའི་གི་ཐོག་ནས་ཆོས་ལུགས་དང་བཅས་པའི་ཐོག་ནས་སྐུ་ངོ་ལ་རྒྱབ་སྐྱོར་ཞེ་པོ་ཅིག་གནང་འདུག་ལྷག་པར་དུ་བོད་ནང་ནས་དེ་སྔ་དཔེར་ན་ཞུས་ན་ དེ་སྔ་ང་རང་ཚོ་ད་ལྟ་ག་རེ་ཟེར་འགྲོ་བ་མིའི་ཐོབ་ཐང་ཟེར་ཡ་ཅིག་ཡོད་པ། ང་རང་ཚོ་ད་ལྟ་ཕྱི་དྲིལ་འོག་ལ་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི་སྙན་ཐོ་ག་ཚོད་བཏོན་ཡོང་གི་འདུག་བོད་ནང་གནས་ཚུལ་བྱུང་བཞག་པའི་རེད་བ། སྙན་ཐོ་ག་ཚོད་མང་པོ་བཏོན་ཡོད་རེད། ད་དེ་སྔ་བཏོན་པ་ནང་བཞིན་ཅིག་ད་ལྟ་ཁོང་ཚོ་ཞེ་དྲག་རང་ཅིག་གནས་ཚུལ་དེ་རག་གི་མི་འདུག་བ། དེ་ཚོ་དྲང་པོ་ཞུས་པ་ན་ད་ད་རེས་དཔེ་དེ་དམར་རྗེན་རེད་ཅེས་བཏོན་པ་ཡིན་ན་རེད་བ། གནས་ཚུལ་དེ་གས་དེ་སྐུ་ངོ་བདེ་སྲུང་བཀའ་བློན་དང་བདེ་སྲུང་དྲུང་ཆེ་རྣམ་པའི་སྐབས་ལ་ཡང་སྐུ་ངོ་གིས་གནང་གི་ཡོད་རེད་པ། གང་ཟེར་ན་བོད་ནས་སྐུ་ངོ་ལ་ཡང་འབྲེལ་བ་ཞེ་པོ་ཞིག་གནང་གི་འདུག་ཁོང་ཚོས། ད་ལྟ་ཆ་བཞག་པ་ཡིན་ན་སྐུ་ངོ་རེད་པ། བཀའ་བློན་བཞག་བྱས་ནས་ལྡི་ལི་དོན་གཅོད་གནང་བྱས་བཞུགས་ཡོད་རེད་པ། ད་ལྟ་ཆ་བཞག་པ་ཡིན་ན་བོད་ནང་ནས་གསང་བའི་གནས་ཚུལ་དེ་གས་དེ་བདེ་སྲུང་འབྲེལ་བ་བྱེད་ཡ་ལས་ལྷག་ཅིག་སྐུ་ངོ་ལ་འབྲེལ་བ་བྱེད་ཀྱི་འདུག་སྐུ་ངོ་ལ་ཡིད་ཆེས་པ་བྱེད་ཀྱི་འདུག་བ། ད་དུང་དེ་གནས་ཚུལ་དངོས་ཡོད་གནས་ཚུལ་རེད་ད་དེ་ཚོ། རེད་བ། བྱས་ཙང་ཀ་སྐུ་ངོ་གིས་གནས་ཚུལ་དེ་གས་དེ་འགྲོ་བ་མིའི་ཐོབ་ཐང་ལ་སྤྲད་བྱས་ནས་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་ཅིག་བོད་ནང་གི་ཨ་ནི་ཅིག་ག་རེ་ཟེར་རེད། འགྲོ་བ་མིའི་ཐོབ་ཐང་སྐོར་ལ་ཡ་ཡིན་ནའི་འདྲ་འདུག་ཆོས་དད་རང་མོས་སྐོར་ལ་ཡིན་ནའི་འདྲ་འདུག་སྙན་ཐོ་བཏོན་ཡོང་གི་འདུག་དེ་གས་དེ་རག་ས་ཤུགས་ཆེ་ཅིག་སྐུ་ངོ་རྩ་ནས་རག་གི་ཡོད་རེད། སྐུ་ངོ་ལ་ཡང་བོད་ནང་ནས་སྤྲད་ཡོང་གི་ཡོད་རེད། བྱས་ཙང་བོད་ནང་ལ་ཕར་གནས་ཚུལ་ཆ་བཞག་པ་ཡིན་ནའི་ང་ཚོ་འབྲེལ་བ་བྱེད་དགོས་བྱུང་ན། བརྒྱུད་ལམ་ཅིག་སྐུ་ངོ་ལ་ཡང་ཆགས་བསྡད་ཡོད་རེད། སྐུ་ངོ་ལ་ཡང་ཡོད་ཡོད་པ་རེད། དེ་འདྲའི་ཆ་ནས་ངས་རྒྱབ་སྐྱོར་བྱེད་དགོས་ཡ་གནས་སྟངས་འདྲ་པོ་ཅིག་འདི་ཆགས་བསྡད་ཡོད་རེད། ལྷག་པར་ད་ལྟ་ཆབ་སྲིད་བཙོན་ཟུར་དེ་ཚོ་ནང་གསུངས་བསྡད་ཀྱི་འདུག་ཁོ་རང་ཚོ་བོད་བཙོན་ཁང་ནང་ལ་ཡོད་དུས་སྐུ་ངོའི་སྐོར་ལ་ཡང་གནས་ཚུལ་སྐད་ཆ་བཤད་བསྡད་ཀྱི་རེད། རྒྱ་མི་གིས་བོད་བཙོན་ཁང་ནང་དང་དུ་བ་ལ་ཡང་བོད་སྐད་ཆ་དྲི་ཡ་ལྟེ་བ་རབ་དེ་དང་བོད་ནས་ཕར་ལོག་འགྲོ་མཁན་དེ་ལ་འབྲོང་ཆུང་དངོས་གྲུབ་ཤེས་ཀྱི་ཡོད་ཟེར་བའི་སྐུ་ངོའི་སྒང་ལ་ཡང་བོད་ཞིབ་པོ་ཅིག་རྩད་གཅོད་ཅིག་ཞིབ་ཚགས་པོ་ཅིག་བོད་དེ་བྱེད་ཀྱི་འདུག་ཟེར་ཡ་གནས་ཚུལ་དེ་འདྲ་གོ་ཡ་འདུག་བ། དེ་འདྲ་སོང་ཙང་གཞིས་བྱེས་གཉིས་ཀྱི་ཟམ་པའི་བཟོ་འདྲ་པོ་ཅིག་ཆགས་བསྡད་རེད་སྐུ་ངོ། དེ་ཙང་ང་ཚོའི་བོད་ཀྱི་བདག་པོ་དེ་བོད་མི་ག་ས་བོད་ནང་ལ་ཡང་ཡོད་བསྡད་པའི་གཞིས་བཞུགས་སྤུན་ཟླ་ཅིག་ཡིན་གསུང་དུས་ཙང་ནས་ང་ཚོ་དེའི་བར་དུ་ཟམ་པ་དེ་མ་བརླག་པ་བྱེད་དགོས་པ་རེད། ད་ག་ནང་བཞིན་ཁོང་ཚོའི་གི་ཨ་ནི་ག་རེ་བ་དེ་གས་དེ་མ་བརླག་པ་བྱེད་དགོས་པ་རེད། དེ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་རེ་བ་ཅིག་བོད་མིའི་རྩ་དོན་དོན་དག་ལ་ཡ་མེ་མདའ་བྲང་ཁོག་ལ་འཁྱེར་བྱས་ག་དུས་ནས་ཅིག་བྱས་བསྡད་མཁན་དེ་བོད་ནང་འདུག་བ། དེ་ལྟར་ཁོང་ཚོ་དེ་གས་དེ་ང་ཚོ་དེ་བཙན་བྱོལ་ལ་ཡ་ཚུར་ཡོང་མཁན་ལ་ཡ་རེ་བ་ཞིག་བརྒྱབ་བྱས་བསྡད་ཡ་རེད། ཡིད་ཆེས་བྱས་བྱས་བསྡད་ཡ་རེད། དེ་ལྟར་ང་ཚོ་དེ་ལས་འཆམ་མཐུན་མེད་པ་ཞིག་དང་སྐྱབས་མགོན་རིན་པོ་ཆེའི་དགོངས་པའི་སྒང་ལ་འགྲོ་མ་ཐུབ་ཡ། སྐྱབས་མགོན་རིན་པོ་ཆེ་ག་དུས་ནས་མཛད་དཀའ་བཟོས་བསྡད་པ་ཡིན་ན་ཁོང་ཚོ་ཡིད་ཆེས་བརླག་འགྲོ་གི་རེད་བ། བྱས་ཙང་ཁོང་ཚོས་ང་ཚོ་ལ་ཡ་རེ་བ་ཞིག་རྒྱབ་དགོས་རེད། ང་ཚོ་དེ་ལ་ཡ་འཆམ་མཐུན་མེད་པ་བྱས། འོ་དེ་འདྲ་ཞིག་བསྡད་པ་ཡིན་ན་ཁོང་ཚོས་ཨ་ནི་ང་ཚོ་ལ་རེ་བ་རེ་བ་དེ་བརླག་འགྲོ་གི་རེད་བ། ཁོང་ཚོས་ང་ཚོ་ལ་རེ་བ་དེ་བརླག་པ་ཡིན་ན། ང་ཚོ་གནས་སྟངས་ག་པར་སླེབས་སོང་ད་རེད་བ། དེ་འདྲ་སོང་ཙང་ང་ཚོ་འཆམ་མཐུན་དགོས་ཡག་དང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རེད་བ། དེའི་ཐོག་ནས་ཨ་ནི་ང་ཚོ་ད་བོད་རྒྱ་གཉིས་དེ་འབྲེལ་ལམ་ཅིག་ད་ཅིག་ག་རེ་ཟེར་དེ་སྔ་བྱུང་བསྡད་ཡོད་རེད། རེད་བ། ད་དེ་ད་བསྐྱར་གསོ་བྱེད་དགོས་རེད། བར་ལམ་ནས་ང་ཚོ་འབྲེལ་བ་དེ་རྦད་ཆད་བསྡད་ཡོད་རེད་བ། ད་དེ་བསྐྱར་གསོ་བྱེད་དགོས་ཡག་ལ་ཡ། ད་དཔེར་ན་སྐུ་ངོ་དངོས་གྲུབ་རབ་ཆ་བཞག་འབྲོང་ཆུང་དངོས་གྲུབ་རབ་ཆ་བཞག་པ་ཡིན་ན། བདེ་སྲུང་དྲུང་ཆེ་ཡིན་དུས་ནས། བཀའ་ཤག་སྐབས་12པའི་སྐབས་ལ་ཡ་ཟམ་གདོང་རིན་པོ་ཆེ་གིས་བོད་རྒྱ་འབྲེལ་མོལ་གྱི་ཨ་ནི་ཚོགས་ཆུང་འདིའི་ནང་ལ་ཡ་དམིགས་བསལ་བྱས་བྱས་སྐད་བཏང་བྱས་བཞག་ཡོད་རེད། དེ་ནས་ཨ་ནི་ཅིག་བདེ་སྲུང་བཀའ་བློན་ལ་ཡ་ཕེབས་པའི་སྐབས་ལ་ཡིན་ནའི་ཁོ་འདིའི་ནང་ལ་ཡ་དམིགས་བསལ་བྱས་བྱས་ཕེབས་བསྡད་ཡོད་རེད། རེད་བ། དེ་ཕེབས་དུས་ཙང་ནི་དེའི་གི་སྔ་ཕྱི་བར་གསུམ་གྱི་རེད་བ། གནས་ཚུལ་ཞིབ་ཅིང་ཕྲ་བ་ཅིག་ཕྱི་ལ་ཕྱིན་པ་དང་ཕྱི་ལ་མ་ཕྱིན་པ་གསང་བ་ཅིག་བཞག་པ་དང་། ཡོངས་སུ་རྫོགས་པ་དེ་ཁོང་གིས་མཁྱེན་བསྡད་ཡོད་རེད། དེ་མཁྱེན་པའི་ཐོག་ནས་ཨ་ནི་འབྲེལ་ལམ་བྱེད་སའི་བརྒྱུད་ལམ་དེ་གས་དེ་ཅིག་ཕྱི་རྒྱལ་གྱི་བརྒྱུད་ལམ་ག་ཡོད་ན་འདྲ་འདུག་ཡང་ཁ་ཐུག་རྒྱ་མི་ལ་ཡང་འབྲེལ་ལམ་བྱེད་སའི་གི་བརྒྱུད་ལམ། རྒྱ་ནག་རང་གི་མི་བརྒྱུད་ལམ་ཡིན་ནའི་འདྲ་འདུག་ག་བ་ཡིན་ནའི་སྐུ་ངོ་གི་ཕྱི་ནང་གསང་གསུམ་ཆ་ཚང་ལ་ཅིག་ད་སྐུ་ངོ་ལ་རྒྱུས་ཡོད་དུས་ཙང་ནས་ད་མ་གཞི་ངས་དེ་ཚོ་ཞིབ་པོ་ཞུ་གི་མ་རེད། གལ་སྲིད་རླུང་འཕྲིན་གྱི་བཅར་འདྲི་དེ་འདྲའི་སྐབས་ལ་ཡ་བཀའ་འདྲི་གནང་མཁན་བྱུང་སོང་ཨ། དེ་འདྲའི་བཀའ་འདྲི་གནང་བའི་སྐབས་ལ་ཡ་ཨ་ནི་སྐུ་ངོ་གིས་ག་རེ་གང་འཚམ་ཅིག་ཕར་གསུངས་སོང་ཨ། དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་ཐོག་ནས་ཆ་བཞག་པ་ཡིན་ནའི་རེད་བ། སྐུ་ངོ་གིས་ཅིག་མ་འོངས་པ་ལ་འབྲེལ་མོལ་ཐོག་ལ་ཡ་ཏན་ཏན་དམིགས་བསལ་གྱི་ཅིག་འབུར་དུ་ཐོན་པའི་ཅིག་ཕྱག་ལས་ར་བ་དེ་འདྲ་གནང་ཐུབ་ཀྱི་རེད་བསམ་གྱི་འདུག་བ། དེ་འདྲའི་གི་རྒྱུ་མཚན་མང་པོ་ཅིག་ལ་བརྟེན་བྱས་ནི་ངས་སྐུ་ངོ་ལ་ཡ་ད་ལྟ་འདུག་སེ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ངས་ད་གིན་ཞུས་པ་ནི་ད་ད་ལྟའི་ལོ་ལྔ་བཅུ་དེ་ཛ་དྲག་ཞེ་པོ་ཅིག་རེད། སྐུ་མདུན་དགུང་ལོའི་བབ་ལ་ཡ་ཆ་བཞག་པ་ནས་དེ་འདྲ་ཅིག་ལ་ཕེབས་ཡོད་རེད། དེའི་རིང་སྒང་ལ་ཡ་སྐུ་མདུན་ཐུགས་ཕམ་མ་ཡོང་ཡ་ཅིག་དང་། ང་ཚོ་འཛིན་སྐྱོང་འདི་གས་དེ་ཚགས་ཚུད་པོ་བྱས་ཏེ་མི་མང་དང་གཞུང་གཉིས་དེ་འཆམ་མཐུན་ཡོང་ཡ། རེད་བ། མི་མང་འཆམ་པོ་ཡོང་ཡ། འོ་དེའི་དོན་དག་ལ་ཡ་དགོངས་པ་བཞེས་བྱས་འོས་ཤོག་དེ་ཁྱོན་ནས་ད་ཅིག་ག་རེ་ཟེར་རེད། འཕྲོ་བརླག་མ་འགྲོ་བ་ཅིག་རྗེས་མ་འགྱོད་པ་མ་སྐྱེ་ཡ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། རེད་བ། སྲིད་སྐྱོང་གནང་མཁན་གཞན་པ་ཚོ་གིས་དྲིལ་བསྒྲགས་ཅིག་གནང་གི་ཡོད་རེད། སྐུ་ངོ་གིས་དྲིལ་བསྒྲགས་གནང་ཡོད་མ་རེད། ཡིན་ནའི་སྐུ་ངོ་ལ་ཡ་རླུང་འཕྲིན་ཁག་གིས་བཅར་འདྲི་བྱས་བཞག་ཡོད་དུས་ཙང་ནས་བཅར་འདྲི་དེ་གས་དེའི་ནང་ལ་སྐུ་ངོ་གིས་གསུང་ཡ་ག་འདྲས་གསུང་གི་འདུག་དེ་ལ་ལྗིད་ཁོག་ར་བ་ག་འདྲས་འདུག་ རེད་བ། དེའི་གི་ནང་ནས་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་བརྟག་དཔྱད་གནང་ཡ་ལ་ཡ་རྒྱུ་ཆ་རུ་ག་འདྲའི་རེ་ཅིག་རག་གི་འདུག་འོ་དེ་གས་དེ་ཚུར་ཨ་ནི་བཞེས་བྱས་བརྟག་དཔྱད་གནང་ནས་སོ་སོའི་འོས་ཤིང་འཚམ་པ་ར་བ་རྒྱབ་སྐྱོར་གནང་བ་དེ་ཨ་ནི་མ་རོ་ཅིག་དང་རྗེས་མ་འགྱོད་པ་མེད་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་གང་ལྟར་གལ་ཆེ་ཤོས་དེ་ཨ་ད་འོས་ཤོག་བླུག་ཡ་དེ་སོ་སོའི་གི་ཅིག་ག་རེ་ཟེར་ཆོལ་ཁ་ཆོས་ལུགས་ཕྱོགས་གཏོགས་དང་ཨ་ནི་དགའ་ཉེ་དང་དེ་འདྲའི་མིན་པ་ཅིག་བོད་རྩ་དོན་རང་ལ་དགོངས་པ་བཞེས་བྱས། སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཕྱག་རོགས་རང་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཆབ་སྲིད་སྐུ་དབང་ཆ་ཚང་མར་གནང་པ་རེད་དེ་ཡིན་ནའི་སྐུ་མདུན་གྱིས་ང་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་དོན་ཐོག་ལ་ངས་ཀྱི་ཨ་ནི་ག་རེ་ཟེར་དགོས་རེད་ག་དུས་ཡིན་ནའི་ཨ་ནི་བློས་བཏང་གི་མ་རེད་གསུངས་པ་རེད་བ། བྱས་ཙང་སྐུ་མདུན་གྱི་རྒྱལ་སྤྱིའི་ནང་ལ་ཡ་ཅིག་སྐུ་མདུན་ཞལ་ཚིག་གཅིག་གསུངས་པ་ཡིན་ནའི་ཞལ་ནས་ཚིག་གཅིག་གསུངས་པ་ནས་དེའི་ཐོག་ལ་བོད་དོན་ལ་མ་འགྲོ་ཡ་ཡོད་མ་རེད། བྱས་ཙང་སྐུ་མདུན་གྱིས་བོད་དོན་ཐོག་ལ་ཡ་ག་རེ་གསུངས་པ་དེ་ལ་ཡ་རྒྱབ་སྐྱོར་འགྲོ་ཐུབ་ཡག་དོན་དག་ཕྱག་ལས་གནང་ཐུབ་མཁན། སྐུ་མདུན་ལ་ཡ་མཛད་དཀའ་མ་ཆགས་ཡག་ཕྱག་ལས་གནང་ཐུབ་མཁན། བོད་མི་རིགས་འདི་གས་དེ་གི་སེམས་མ་བསད་པ་བྱས་ཚང་མ་ལ་འཆམ་མཐུན་ཡོང་ཡག་དོན་དག་ལ་ཡ་ཕྱག་ལས་གནང་ཐུབ་མཁན། དེ་འདྲས་ཅིག་སུ་འདུག་དེ་མི་ད་ཚང་མ་ལ་ག་ས་ག་ནས་ཅིག་གསུང་བསྡད་ཀྱི་ཡོད་རེད། འདི་གས་ཚང་མ་ལ་གསན་བརྟག་དཔྱད་གནང་འོས་ཤོག་དེ་མ་ནོར་བ་བྱས་བྱས་འཕང་ཡག་དེ་གལ་ཆེན་པོ་རེད་ཟེར་བྱས་འོ་ད་དེ་དེ་འདྲས་ཞུས་བྱས་ངས་དེ་མཚམས་འཇོག་ཞུ་གི་ཡིན་ད།